ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ག་པར་འགྲོ་བསྡད་ཡོད་རེད་ཟེར་ན། ཤོག་གྲངས་བྱས་པ་ཡིན་ན་146་བྱས། 46་དེ་ཤོག་གྲངས་146་བྱས། ཚིགས་བཅད་དེ་14་རེད་བ། ཚིགས་སུ་བཅད་པ་14་དེ། ད་14་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས་ང་ཚོ་སྒྱིད་ལུག་བྱེད་རྒྱུ་ཡོད་མ་རེད། ད་བྱང་ཆུབ་སྒྲུབ་ཡག་གི་བསོད་ནམས་དེ་བསགས་ཡག་ལ་སྒྱིད་ལུག་བྱེད་རྒྱུ་ཡོད་མ་རེད་ཟེར་ཡག་གི་ད་མཚམས་དེ་འགྲོ་རེད། སྒྱིད་ལུག་ཟེར་དུས་ག་ལ་ད་ཕྱིས་འབྱུང་བྱེད་དགོས། ཕྱིས་རྗེས་མ་བྱེད་དགོས་བསམ་པ། ད་ཕྱི་བཤོལ་བཟོ་འདྲ་བྱེད། དུས་ཚོད་ད་ལྟ་ད་ལྟ་མ་འགྲུབ་པ་བྱས་རེད་བ། ད་རྗེས་མ་བྱེད་དགོས་བསམ་པའི་གི་སྒྱིད་ལུག་དེ་བྱེད་རྒྱུ་ཡོད་མ་རེད། ད་ལྟ་ད་ལྟ་སྒྲུབ་དགོས་ཀྱི་རེད། ཡིན་དུས་དེ་སྒྲུབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲ་བའི་གི་ད་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསྒྲུབས་པ་ཡིན་ན། དེ་ནས་མཐར་ཐུག་ཡང་གཏན་གྱི་བདེ་སྐྱིད་ཐོབ་ཡ་ཅིག་ཡོང་གི་ཡོད་རེད། གཏན་གྱི་བདེ་སྐྱིད་ཐོབ་ཡ་ཅིག་གི་རྒྱུ་དེ་ད་ལྟ་མ་བསྒྲུབས་པ་བྱས་ཕྱི་བཤོལ་བྱས་བསྡད་པ་ཡིན་ན། དེ་ནས་རང་ལ་ཡང་བདེ་སྐྱིད་ཐོབ་ཐབས་ཡོད་མ་རེད་གསུང་ཡག་རྩ་བ་དེ་འགྲོ་ནས། ད་དེ་རིང་དེ་རེད་ཤག་ད་བྱང་ཆུབ་སེམས་ཟེར། ད་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སྐོར་བཤད་དེ་སྐོར་བ། བྱང་ཆུབ་ཟེར་དུས་ག་ལ་སངས་རྒྱས་ཀྱི་གོ་འཕང་དེ་རེད། སྤངས་པ་བྱང་ཆུབ། རྟོགས་པ་བྱང་ཆུབ་ཟེར་ཏེ། སྤངས་པ་བྱང་ཆུབ་དེ་གཙོ་བོ་ཐོབ་དགོས་ཀྱི་ཡོད་རེད་བ། སྤངས་པ་བྱང་ཆུབ་ཟེར་དུས་ག་ལ་ད་ཅིག་གི་འགོག་བདེན་ཁོ་རང་རེད་བ། འགོག་བདེན་ཁོ་རང་ཐོབ་པ་བྱེད་པ་ལ་འགོག་བདེན་ཐོབ་བྱེད་ཀྱི་རྒྱུ་དེ་ག་རེ་རེད་ལབ་པ་ཡིན་ན། ད་ལམ་བདེན་བདག་མེད་པ་རྟོགས་པའི་ཤེས་རབ་དེ་གཙོ་བོ་ཆགས་བསྡད་ཡོད་རེད། ད་དེ་བདག་མེད་པ་རྟོགས་པའི་ཤེས་རབ་ལ་ཡང་ཚོགས་དེ་ག་རེ་དགོས་པ་ལབ་ན། བསོད་ནམས་ཀྱི་ཚོགས་དེ་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་དེ་དགོས་ཀྱི་ཡོད་པ་ཡིན་དུས། ད་བསོད་ནམས་ཀྱི་ཚོགས་བསགས་དགོས་རེད། བསོད་ནམས་ཚོགས་བསགས་པ་ལ་བརྟེན་ནས་ཆོས་སྐུ་སྒྲུབ་ཡ་ཅིག་དང་། ཡེ་ཤེས་ཀྱི་ཚོགས་བསགས་པ་ལ་བརྟེན་ནས་ཆོས་སྐུ་སྒྲུབ་ཡ་ཅིག་ཡིན་དུས། བསོད་ནམས་ཚོགས་བསགས་ཡ་དེ་ད་གལ་ཆེན་པོ་ཅིག་རེད། ད་བསོད་ནམས་ཚོགས་བསགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གཞན་དོན་གཟུགས་སྐུ་སྒྲུབ་དགོས་རེད། ད་གཞན་དོན་བྱེད་པ་ལ་གཟུགས་སྐུ་དེ་མ་ཐོབ་པ་ཐབས་མེད་རེད། རེད་བ། གཞན་དོན་བྱེད་མཁན་དེ་གཟུགས་སྐུ་གིས་གཞན་དོན་བྱེད་དགོས་རེད་མ་གཏོགས། ཆོས་སྐུ་དང་དེ་ཚོ་ང་ཚོ་སེམས་ཅན་ལ་ཅིག་གི་ཤར་ཐུབ་ཀྱི་ཡོད་མ་རེད་བ། ད་གཞན་དོན་བྱེད་ཡ་དེ་གཟུགས་སྐུ་གི་ཐོག་ནས་གཞན་དོན་བྱེད་དགོས་དུས། གཟུགས་སྐུ་སྒྲུབ་ཡག་གི་རྒྱུ་དེ་བསོད་ནམས་ཀྱི་ཚོགས་རེད། ད་བསོད་ནམས་ཀྱི་ཚོགས་དེ་སྒྲུབ་ཡག་ལ་ཡང་སྒྱིད་ལུག་མ་བྱེད། ལེ་ལོ་མ་བྱེད་ཟེར། ད་ལེ་ལོ་མ་བྱེད་ཟེར། ལེ་ལོ་ཟེར་དུས་ག་ལ་སྒྲུབ་ཡག་ལ་སྤྲོ་བ་མེད་དེ་ཉིད། ད་ལྟ་ད་ལྟ་སྒྲུབ་ཡག་ལ་སྤྲོ་བ་མེད་དེ་ཉིད་སྒྱིད་ལུག་པའི་ལེ་ལོ་ཟེར་གྱི་ཡོད་རེད། སྤྱིར་བཏང་ང་ཚོ་ལེ་ལོ་ལབ་དུས་ག་ལ་དགེ་བའི་བྱ་བ་སྒྲུབ་ཡག་ལ་དགའ་བ་མེད་དེ་ཉིད་དེ་ལེ་ལོ་ཟེར་གྱི་རེད། དེའི་ལྡོག་ཕྱོགས་དེ་ལ་བརྩོན་འགྲུས་ཟེར་དུས་དགེ་བའི་བྱ་བ་སྒྲུབ་ཡག་ལ་སྤྲོ་བ་ཡོད་པ་དེ། དགའ་བ་ཡོད་པ་དེ་ལ་བརྩོན་འགྲུས་ཟེར་གྱི་ཡོད་རེད། དེའི་ལྡོག་ཕྱོགས་ཆགས་དུས་ལེ་ལོ། སྒྱིད་ལུག་པའི་ལེ་ལོ་ཟེར་གཅིག་ཡོད་རེད་བ། འོ་ད་ལེ་ལོ་རྣམ་པ་གསུམ་གཅིག་བཞག་གི་ཡོད་རེད། ད་དེ་རིང་གི་རྩ་བ་མཚམས་དེ། ད་བྱང་ཆུབ་ཀྱི་སེམས་བསྐྱེད་པས་ན་བསོད་ནམས་ཀྱི་ཚོགས་མཐའ་ཡས་པ་ཅིག་ད་གོང་དེ་སྤྱོད་འཇུག་གི་གཞུང་རེ་གཅིག་ནང་ལོགས་ལ་ཡང་བྱང་ཆུབ་སེམས་བསྐྱེད་པའི་གི་དགེ་རྩ་དེ་ད་གཟུགས་འདྲ་པོ་བཞག་པས་ན། ད་སྟོང་གསུམ་འཇིག་རྟེན་གྱི་ཁམས་ལ་ཡང་ནི་བཞག་པས་ན་ཤོང་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད་བ། སྤྱིར་བཏང་ང་ཚོ་གཟུགས་ཟེར་ཅིག་གཟུགས་ཅན་ཅིག་ཡིན་པ་ཡིན་ན། གཅིག་གིས་ག་རེ་ཟེར་བ། ས་ཆ་གཅིག་སྒང་ལ་ཤོང་གི་མི་འདུག་ཟེར་གྱི་ཡོད་རེད་བ། འོ་ད་དེ་ཡིན་དུས་ག་ལ་གཟུགས་འདྲ་པོ་དེ་འདྲས་ཅིག་གིས་བྱང་ཆུབ་སེམས་བསྐྱེད་པའི་ཕན་ཡོན་ཟེར་ནས་མི་འདུག་བསོད་ནམས་དེ་གཟུགས་འདྲ་པོ་ཅིག་ཕར་བཞག་པས་ན་རྦད་དེ་དེ་བཞག་ས་ཁོ་རང་སྣོད་ཁོ་རང་རག་གི་མ་རེད་ཟེར་ཅིག་ད་ཧ་ལས་པའི་གི་ད་བྱང་ཆུབ་སེམས་བསྐྱེད་པའི་ཕན་ཡོན་མཐའ་ཡས་པ་ཡོད་པ་གསུངས་པའི་གི་ད་ཅིག་གི་དཔེ་སྦྱར་སྟངས་དེ་འདྲས་ཤིག་སྦྱར་གནང་གི་འདུག་སྤྱོད་འཇུག་ཡིན་ཟེར་ཡོད། ད་དེའི་ནང་ལོགས་ལ་སྦྱར་བས་ན། ཕྱོགས་རྣམས་ཀུན་ཏུ་ནམ་མཁའ་དང་། ས་དང་ཆུ་དང་མེ་དང་རླུང་། ནམ་མཁའ་ཇི་ལྟར་མཐའ་ཡས་དེ་བཞིན་དུ། སྡུག་བསྔལ་སེམས་ཅན་མཐའ་ཡས་འདོད་ཟེར། བྱས་ཙང་ད་ང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ད་ཕྱོགས་དེ་ལ་ཡ་ཕྱོགས་མང་པོ་ཅིག་ཡོད་རེད། ས་ཆ་ཕྱོགས་བཞི་གི་ད་གླིང་བཞི་སྟེང་འོག་མང་པོ་ཅིག་ཡོད་རེད། ང་ཚོ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཟེར་དུས་ཕྱོགས་བཅུ་དེ་ག་རེ་ཟེར་ན། ཤར་ཕྱོགས་ནུབ་ཕྱོགས་རླུང་ད་ཤར་ཕྱོགས་བྱས། ནུབ་ཕྱོགས་བྱས། ལྷོ་ཕྱོགས་བྱས། བྱང་ཕྱོགས། ཕྱོགས་བཞི་བྱས། དེ་ནས་འོག་བྱས། སྟེང་བྱས། ཕྱོགས་ད་ཕྱོགས་བྱས། དེ་ནས་དེའི་བར་བར་ལ་ཡ་ཕྱོགས་མང་པོ་བཞག་དགོས་རེད། ཕྱོགས་བཅུ་ཟེར་བཞག་དགོས་རེད། སྟེང་འོག་དང་ད་དེ་འདྲས་བཞག་པའི་མཐའ་ཡས་པ་ཅིག་འདུག་བ། དེ་ནས་ས་དང་ཆུ་དང་མེ་དང་རླུང་དང་ཟེར་ཡ་དེ་དཔེ་དེ་མཐའ་ཡས་པ་ཅིག་རེད། ད་ས་ཁམས་དང་ཆུ་ཁམས་དང་མེ་ཁམས་ཟེར་ཡ་གི་རླུང་གི་ཁམས་ཟེར་ཡ་དེ་དུས་ཚོད་མཐའ་ཡས་པ་དེ་བཞིན་དུ་སེམས་ཅན་ཡང་མཐའ་ཡས་པ་རེད། ད་སེམས་ཅན་མ་ཁྱབ་པའི་ས་ཕྱོགས་མེད་ཟེར་གྱི་འདུག་བ། སེམས་ཅན་མེད་པའི་ས་ཕྱོགས་མེད་ཟེར་གྱི་ད་དེ་རེད། ས་ཡོད་ཚར་བའི་རྗེས་ལ་ས་དང་ཆུ་དང་མེ་དང་ད་དེ་འདྲས་ཀྱི་ས་དང་ཆུ་དང་དེ་འདྲས་ཡོད་ཚར་བའི་རྗེས་ལ་སེམས་ཅན་མེད་པའི་ད་གཞི་མེད་པ་རེད། དེ་ཡིན་དུས་སེམས་ཅན་མཐའ་ཡས་པ་ཆགས་བསྡད་ཡོད་རེད། སེམས་ཅན་མཐའ་ཡས་པ་ཆགས་ཡོང་དུས་དེ་ལ་བརྟེན་པའི་གི་སྙིང་རྗེ་དང་དེ་ལ་བརྟེན་པའི་གི་ད་བྱང་ཆུབ་སེམས་བསྐྱེད་བསྡད་པའི་བསོད་ནམས་དེ་མཐའ་ཡས་པ་རེད་ཟེར་གྱི་རེད་ཤག་ད་སེམས་ཅན་སྡུག་བསྔལ་མཐའ་ཡས་འདོད། སེམས་ཅན་སྡུག་བསྔལ་མཐའ་ཡས་སེམས་ག་ས་སྡུག་བསྔལ་སེམས་ཅན་མཐའ་ཡས་འདོད། ད་སྡུག་བསྔལ་ཅན་གྱི་སེམས་ཅན་ཡང་བས་མཐའ་ཡས་པ་ཅིག་རེད་བ། ད་ནམ་མཁའི་མཐའ་དང་མཉམ་པ་སེམས་ཅན་ཐམས་ཅད་ཟེར་ང་ཚོ་ནམ་རྒྱུན་གསུངས་བསྡད་པ་ནང་བཞིན་བྱས་ཏེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར། ནམ་མཁའ་ཟེར་ཡ་དེ་ད་སྟོང་ཆ་ཅིག་ཡོད་མ་རེད། ད་ནམ་མཁའ་ཟེར་ག་སྟོང་ཆ་ཟེར་ནས་ནམ་མཁའ་ཟེར་དེ་མཐའ་ཡོད་མ་རེད་བ། དེ་ནས་ནམ་མཁའ་དཔེར་ན་ང་རང་ཚོ་གིས་དེ་ནས་ཕར་ཅིག་ལྟ་ཡོང་དུས་ག་ལ་ཕ་གིའི་རི་གཅིག་གི་མཚམས་དེ་ལ་ནམ་མཁའ་མཐའ་ཟད་པའི་བཟོ་འདྲ་ཅིག་ཆགས་ཡོང་གི་འདུག་ཨོ་ཕ་གི་ལ་ཡོང་དུས་དེ་ནས་ཕར་ཕྱིན་ནམ་མཁའ་མཐའ་མེད་པ་རེད། ད་ས་ཕྱོགས་མཐའ་མེད་པ་ནང་བཞིན་ནམ་མཁའ་མཐའ་མེད་པ། ནམ་མཁའ་མཐའ་མེད་པ་ནང་བཞིན་དེ་ལ་བརྟེན་པའི་སེམས་ཅན། ས་ལ་གནས་པའི་སེམས་ཅན། ནམ་མཁའ་ལ་གནས་པའི་སེམས་ཅན་མཐའ་མེད་པ་ཅིག་ཡོད་རེད། ད་མཐའ་མེད་པ་ཡོད་པ་ཡིན་དུས་དེ་ལ་དེ་དྲན་འདོད་ཀྱི་སྙིང་རྗེ་དང་དེ་གི་འབྲས་བུ་བྱང་ཆུབ་སེམས་བསྐྱེད་པའི་བསོད་ནམས་དེ་ཡང་མཐའ་ཡས་པ་ཅིག་རེད་གསུང་ཡག་གི་ད་གཞུང་འདི་ཆགས་བསྡད་ཡོད་རེད། བསོད་ནམས་དེ་ཡང་མཐའ་ཡས་པ་ཅིག་ རེད་བ། སེམས་ཅན་མཐའ་ཡས་པ་ཡིན་དུས་དེ་ལ་བརྟེན་པའི་གི་བདེ་བ་ལྡན་འདོད་དང་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་འདིས་དྲངས་པའི་དེ་དག་གི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བློ་དེ་སྐྱེས་པའི་བསོད་ནམས་དེ་མཐའ་ཡས་པ་རེད། གསུང་ཡག་གི་རྩ་བ་དེ་རེད། ད་དེའི་གཞུག་གུ་དེ་ལ། བྱང་ཆུབ་སེམས་དཔའ་ཟེར་ཡ་དེ། བྱང་ཆུབ་སེམས་ཐོག་མར་སྐྱེས་ཡིན་དུས་སྒང་ལ་ཡང་རྩ་བ་སྙིང་རྗེ་ཆེན་པོ་རྒྱུ་བྱས་ནས་བྱང་ཆུབ་སེམས་སྐྱེ་གི་ཡོད་རེད། ད་བྱང་ཆུབ་སེམས་སྐྱེས་ཚར་བའི་རྗེས་ལ་ཡང་བརྩེ་བས་རྒྱུ་བྱས་ནས་སེམས་ཅན་གྱི་སྡུག་བསྔལ་བྲལ་འདོད་ཀྱི་བློ་སྦྱངས་ནས་དེ་དག་གི་དོན་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་བྱང་ཆུབ་སེམས་སྐྱེས་ཚར་བའི་རྗེས་ལ། རྒྱུ་སྙིང་རྗེ་ཆེན་པོ་གི་རྒྱུ་བྱས་ནས་སྡུག་བསྔལ་ཅན་གྱི་སེམས་ཅན་དེ་ཚོ་ཡང་སྡུག་བསྔལ་ལས་ཐར་བར་བྱས་ནས་དེ་ནས་མཐར་ཐུག་སངས་རྒྱས་ཀྱི་ས་ལ་འགོད་པར་བྱེད་ཡ་དེ་ཐག་ཆོད་པ་རེད་ཟེར་ཡ་ཅིག་རྩ་བ་དེ་ཕྱི་མ་དེ་རེད་ཤག་སེམས་ཅན་མཐའ་ཡས་དེ་དག་ནི་སྡུག་བསྔལ་ག་རེ་ཟ། སེམས་ཅན་མཐའ་ཡས་དེ་དག་ནི་བྱང་ཆུབ་སེམས་དཔའི་སྙིང་རྗེ་བས་སྙིང་བརྩེ་བས་སྡུག་བསྔལ་དག་ལས་དྲངས་བྱས་ཏེ་སངས་རྒྱས་ཉིད་ལ་འགོད་པ་ཉིད། ད་བྱང་ཆུབ་སེམས་དཔའ་ཟེར་དུས་སྒང་ལ་དམིགས་ཡུལ་ཁོ་རང་གཞན་དོན་བྱེད་ཡ་དེ་རེད། གཞན་དོན་བྱེད་ཡོང་དུས་སྒང་ལ་རྣམ་པ་བྱང་ཆུབ་དང་དམིགས་ཡུལ་གཞན་དོན་ཟེར་བ་དང་། དམིགས་ཡུལ་གཞན་དོན་ལ་དམིགས་ནས་རྣམ་པ་བྱང་ཆུབ་ཀྱི་གོ་འཕང་དོན་གཉེར་གྱི་བློ་ཡོད་དེ་ཉིད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་གི་རྒྱུད་ལ་ཡ་ད་བརྩེ་བ་ཡོད་རེད། བརྩེ་བ་སྙིང་རྗེ་ཆེན་པོ་ཟེར་ཡ་ཅིག་ག་རེ་ཟ། སེམས་ཅན་གཞན་ལ་ཡ་ད་བདེ་བ། སྡུག་བསྔལ་ཟེར་ཡ་ཅིག་གི་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཤུགས་ཆེན་པོ་ཡོད་པ་དེ་གིས་རྒྱུ་བྱས་ནས་དེ་ནས་སྡུག་བསྔལ་ཅན་གྱི་སེམས་ཅན་དེ་ཚོ་སྡུག་བསྔལ་ལས་ཡ་དྲང་བར་བྱས་ནས། དཔེར་ན་ང་ཚོ་སངས་རྒྱས་ཀྱི་གསུང་ནང་ལོགས་ལ་སངས་རྒྱས་ཀྱི་འཕྲིན་ལས་ནང་ལོགས་ལ་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་དང་བྱ་བ་ཡུལ་ལ་ཡོད་པའི་འཕྲིན་ལས་བྱས་ནས་མང་པོ་ཞིག་ཡོང་གི་འདུག་བ། སངས་རྒྱས་ཀྱི་འཕྲིན་ལས་དེ་ལ་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་ཟེར་དུས་སངས་རྒྱས་རང་རྒྱུད་ཀྱིས་བསྡུས་པའི་སྐུ་གསུང་ཐུགས་ཀྱི་མཛད་པ་རྣམ་དག་དེ་ཚོ་བྱས། བྱ་བ་ཡུལ་ལ་ཡོད་པའི་འཕྲིན་ལས་ཟེར་དུས་སྒང་ལ་སེམས་ཅན་གཞན་གྱི་ད་ཅིག་གི་དགེ་བ་ཚུན་ཆད་དགེ་བ་སྣ་གཅིག་སྒྲུབ་པ་ཚུན་ཆད་ཡང་སངས་རྒྱས་ཀྱི་འཕྲིན་ལས་ལ་བརྟེན་ནས་སྒྲུབ་དགོས་ཡ། འོ་ད་དེ་འདྲ་ཡིན་དུས་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་དེ་ཚོ་ཡང་བྱང་ཆུབ་སེམས་སྐྱེས་ནས་བརྩེ་བ་སྙིང་རྗེ་ཆེན་པོ་གི་རྒྱུ་བྱས་ནས་དེ་ནས་འཕྲིན་ལས་དེ་ག་རེ་བྱེད་དགོས་རེད་ཟེར་ན་སེམས་ཅན་དེ་ཚོ་མ་སྨིན་པ་སྨིན་པར་བྱེད། དམན་པ་རྣམས་གྲོལ་བར་བྱེད་ཡ། མ་སྨིན་པ་སྨིན་པར་བྱེད་ཟེར་དུས་སྒང་ལ་སེམས་ཅན་རྒྱུད་དམན་པ་ག་རེ་ཟེར་ད་རྒྱུད་སྡུག་ཅག་དེ་ཚོ་རྒྱུད་བཟང་པོ་བཟོ་ཡ། དེ་ལ་བརྟེན་ནས་གནས་སྐབས་ཀྱི་ཆ་ནས་མངོན་མཐོའི་ལུས་རྟེན་གོ་འཕང་ཐོབ་པར་བྱེད་ཡ། དེ་ནས་ཡང་སྐྱེས་བུ་འབྲིང་གི་ལམ་ལ་འགོད་པར་བྱེད་ཡ། དེ་ནས་མཐར་ཐུག་སངས་རྒྱས་ཀྱི་ལམ་ལ་འགོད་པར་བྱེད་ཡ། འོ་ད་དེ་འདྲས་ཅིག་ཡོད་རེད། དེ་འདྲས་ཅིག་གི་བྱང་ཆུབ་སེམས་དཔའ་དེ་ཚོ་བརྩེ་བས་དེ་འདྲས་དྲངས་ཀྱི་ཡོད་རེད། ད་འདི་བར་དུ་དེ་ལ་ལོ་རྒྱུས་འདྲ་པོ་ཞུས་པས་ན་ང་ཚོ་བོད་ཁ་བ་གངས་ཅན་པ་ལ་ཆ་བཞག་པས་ན་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་དུས་སྒང་ལ་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་དུས་སྒང་ལ་ད་ང་ཚོ་བོད་ཀྱི་ཆོས་རྒྱལ་དང་པོ་གྲངས་རེད་བ། ད་དང་པོ་གྲངས་བཞག་ཆོག་གི་རེད་པས། ད་ལོ་རྒྱུས་ད་ནི་ཞེ་དྲག་ཤེས་པའི་རྗེས་ནས་མགོན་པོ་ཅིག་སྲོང་བཙན་སྒམ་པོ་ཟེར་དུས་སྒང་ལ་ད་འཕགས་པ་སྤྱན་རས་གཟིགས་མི་ཡི་གཟུགས་སུ་བྱོན་དེ་ཉིད་ཀྱིས་ད་དཔེ་དེ་སེམས་ཅན་གྱི་སྐྱབས་དང་མགོན་བྱེད་ཡ་ཕེབས་དེ་ཉིད་དཔེ་དེ་ད་འཕགས་པ་སྤྱན་རས་གཟིགས་ཀྱི་ད་དཔེ་དེ་རྣམ་སྤྲུལ་ད་འཁྲུལ་མེད་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཁོང་གིས་ག་རེ་གསུངས་འདུག་ཟེར་ན། ད་ངས་ཀྱིས་ད་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་ཆ་བཞག་པ་ཡིན་ན་ཡང་མི་མང་ལ་ཡང་བཀའ་བཅད་ཡ་དེ་ལ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་བྱེད་དགོས་ཀྱི་རེད། མི་ཆོས་གཙང་མ་16་མ་བྱས་པ་ཅིག་ལྷ་ཆོས་དགེ་བ་10་མ་བྱས་པ་ཡིན་ན་དཔེ་དེ་ཁྲིམས་བཅད་ཡ་དེ་འདྲ་བཟོས་པའི་ལོ་རྒྱུས་ཡོད་རེད་བ། དེ་ཡིན་དུས་ད་ཁོ་རང་གི་མཚན་ལ་སྲོང་བཙན་སྒམ་པོ་ཟེར། སྒམ་པོ་ཟེར་དུས་ད་ང་ཚོ་ཡིན་ན་ཞེ་ས་མ་ཞུས་པ་ཡིན་ན་མི་རྩུབ་པོ་འདྲ་པོ་ཅིག་ལ་ཡ་ཐོགས་ཡོད་རེད། སྒམ་པོ་རེད་ཟེར་དུས་སྒང་ལ་མི་ཞེ་དྲག་ཚ་པོ་བརྩི་གི་ཡོད་རེད་བ། ད་ཁོང་གི་ཐུགས་དགོངས་ལ་ག་རེ་ཡོད་རེད་ཟེར་ན། ངས་ཀྱིས་ད་བོད་ཁ་བ་གངས་ཅན་པ་ལ་སེམས་ཅན་དེ་ཚོ་གནས་སྐབས་ཀྱི་ཆ་ནས་མངོན་མཐོའི་ལམ་ལ་འགོད། དེ་ནས་རང་རྒྱལ་གྱི་ལམ་ལ་འགོད། བྱང་ཆུབ་ག་ས་ཉན་ཐོས་ཀྱི་ལམ་ལ་འགོད། ཡིན་ན་ཡང་ང་མཐར་ཐུག་དེ་ག་པར་འགོད་དགོས་རེད་ཟེར་ན་ཐེག་པ་ཆེན་པོ་སངས་རྒྱས་ཀྱི་ས་ལ་ཡང་འགོད་ཡ་ཅིག་རེད་བ། སངས་རྒྱས་ཀྱི་ལམ་ལ་འགོད་དགོས་ཀྱི་འདུག་ད་དེ་འགོད་ཡ་གི་ཐབས་ཤེས་དེ་གང་འདྲ་བྱེད་དགོས་ཀྱི་འདུག་དགོངས་ནས། དེ་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་དཔེ་དེ་ག་རེ་ཟེར་དགོས་རེད། འཕགས་པ་སྤྱན་རས་གཟིགས་ཀྱིས་ད་གསུང་བྱོན་པའི་ལོ་རྒྱུས་ཡོད་རེད་བ། གསུང་བྱོན་པའི་ལོ་རྒྱུས་དེ་ནང་བཞིན་བྱས་ནས་ད་དཔེ་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་སྐྱེས་ཚར་བའི་རྗེས་ལ་ད་བྱང་ཆུབ་སེམས་སྐྱེས་ཞུགས་བཞག་པ་མ་ཡིན་པ་བྱས་བརྩེ་བ་སྙིང་རྗེ་ཆེན་པོ་སྐྱེས། བརྩེ་བ་སྙིང་རྗེ་ཆེན་པོ་རྒྱུ་སྐྱེས་པ་ལ་བརྟེན་ནས་དེ་ནས་དེའི་སྤྱོད་པ་ཕར་ཕྱིན་དྲུག་བསླབ། སྤྱོད་པ་ཕར་ཕྱིན་དྲུག་བསླབ་པ་ལ་བརྟེན་ནས་དེ་ནས་སེམས་ཅན་དེ་དང་དེ་ཡིས་དེ་ནས་རྒྱུད་མ་དུལ་བ་རྣམས་དུལ་བར་བྱས་ནས་དེ་མིན་མཐར་ཐུག་སངས་རྒྱས་ཀྱི་ས་ལ་འགོད་པ་ངེས་པ་རེད། ཐག་ཆོད་པ་རེད་ཟེར་གྱི་རེད་ད། དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་རང་དོན་གྱི་ཆེད་དུ་མ་རེད། གཞན་དོན་ཁོ་ན་ཆེད་དུ་ད་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་དུས་ག་ལ་དེ་ད་གཞན་སེམས་ཅན་དེ་ཚོ་སངས་རྒྱས་ཀྱི་ས་ལ་ཡང་ཁྲིད་ཡ་དེ་ཐག་ཆོད་པ་ངེས་པ་ཅིག་རེད་གསུང་ཡ་དེ་རེད། དེ་ནས་དེའི་གཞུག་གུ་ལ་ཡང་བྱང་ཆུབ་ཀྱི་སེམས་བསྐྱེད། དེ་ནས་རྒྱལ་སྲས་ཀྱི་སྤྱོད་པ་བཟུང་། སྡོམ་པ་བཟུང་ཚར་བའི་རྗེས་ལ་སངས་རྒྱས་གོ་འཕང་ཐོབ་ཡ་ལས་སླ་པོ་ཆགས་འགྲོ་ཡ་ཅིག་ད་ང་ཚོ་ཡིན་ན་ཞེ་ས་མ་ཞུས་ན་སངས་རྒྱས་གོ་འཕང་ལས་སླ་པོ་ཆགས་ཡ་ཅིག་ཡོང་གི་ཡོད་རེད། ད་དེ་གསུངས་བཞག་པའི་རྩ་བ་དེ། དེ་ལྟར་བསྟན་པ་གནས་དེ་ནི། མི་ཉལ་བའམ་ག་ས་མི་ཉལ་བའམ་ཉལ་རུང་། ཡང་དག་བླངས་པ་ནས་བཟུང་སྟེ། བག་མེད་གྱུར་ཀྱང་སེམས་ཅན་ཁམས་སེམས་ཅན་རྣམས་ཟེར། ད་རྩ་བ་དེ་གིས་ག་རེ་གསུངས་འདུག་ཟེར་ན། ད་བྱང་ཆུབ་སེམས་བསྐྱེད། བརྩེ་བ་སྙིང་རྗེ་ཆེན་པོ་གི་རྒྱུ་བྱས་ནས་བྱང་ཆུབ་སེམས་བསྐྱེད། དེ་ནས་བརྩེ་བ་སྙིང་རྗེ་ཆེན་པོ་བསྐྱེད། དེ་ནས་དེས་དཔེ་དེ། གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བློ་བརྟན་པོ་ཡོད་པའི་སྐབས་དེ་ལ། ད་ང་ཚོ་ཡིན་ན་བརྟན་པར་གནས་པ་ཟེར་དུས་ག་ལ་ད་དེ་ ཕལ་ཆེར་ཚོགས་ལམ་འབྲིང་པོ་ཡན་ཆད་བཞག་ཆོག་གི་ཡོད་རེད་བ། བརྟན་པར་གནས་པ་ཟེར་དུས་ཚོགས་ལམ་ཆུང་ངུ་དེ་ལ་ཡ་ད་ཆུང་འབྲིང་ཆེ་གསུམ་ཟེར་གྱི་ཡོད་རེད་བ། ད་ཚོགས་ལམ་དེ་ལ་ཆུང་ངུ་འབྲིང་ཆེན་པོ་ཟེར་བཞག་ཆོག་གི་འདུག་བ། ཆུང་ངུ་ཟེར་དུས་ད་བྱང་ཆུབ་སེམས་སྐྱེས་མ་ཐག་པ་དེ་ལ་བྱང་ཆུབ་སེམས་དཔའ་ཚོགས་ལམ་ཆུང་ངུ་བ་བྱས། བྱང་ཆུབ་སེམས་སྐྱེས་ནས་དེ་ནས་རྒྱལ་སྲས་ཀྱི་སྤྱོད་པ་སྡོམ་པ་བཟུང་ཡ་དང་བྱང་ཆུབ་ཀྱི་སེམས་སྤྱོད་པ་བསླབ་ཡ་དེའི་སྐབས་ལ་འབྲིང་དེ་བྱས། དེའི་སྐབས་ལ་ཡ་ད་ས་ལྟ་བུ་སེམས་བསྐྱེད་ཟེར་དུས་སྐབས་ལ་སེམས་བསྐྱེད་ཉམས་ཡ་མེད་པ་ཡིན་དུས། དེའི་སྐབས་ལ་ཡ་ད་སྤྱོད་པ་བཟུང་ཚར་བ་ཡིན་དུས། སྡོམ་པ་བཟུང་ཚར་བ་ཡིན་དུས། དེ་ནས་ག་རེ་ཡོང་གི་རེད་ལབ་ན། ད་བསོད་ནམས་རྒྱ་ཆེན་པོ་དེ་དཔེར་ན་ཉལ་བསྡད་པ་ཡིན་ནའི་འདྲ། འགྲོ་བསྡད་པ་བག་མེད་ཅིག་ད་བསམ་བློ་ཅན་ཅིག་གིས་ག་རེ་ཟེར་བ། ད་བརྟུལ་ཞུགས་ལ་མ་གནས་པ་ཡིན་ན། སྤྱོད་ལམ་ལ་མ་སླེབས་པ་ཡིན་ན་ཡང་། བག་མེད་ཀྱི་ངང་ནས་བྱས་པ་ཡིན་ན་ཡང་། ད་བྱང་ཆུབ་སེམས་དཔའ་དེ་ལ་ཡང་བསོད་ནམས་དཔག་ཏུ་མེད་པ་ཡོང་གི་རེད་ཟེར་ཅིག་གསུང་གི་ཡོད་པ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་དེ་ལ་ཡང་བྱང་ཆུབ་སེམས་དཔའ་དེ་ལ་ཡང་སྨོན་པ་བྱང་ཆུབ་སེམས་དཔའ། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་གསུངས་པའི་ནང་ནས། སྨོན་པ་བྱང་ཆུབ་ཀྱི་སེམས་དེ་དང་འཇུག་པ་བྱང་ཆུབ་སེམས་གཉིས་དེ་ཕན་ཡོན་ཆེ་ཆུང་བསྡུར་ཡོང་དུས་ག་ལ། འཇུག་པ་བྱང་ཆུབ་སེམས་དེ་གིས་ད་དེ་ལ་བརྟེན་ནས་གང་ཟག་དེ་ལ་ཡང་བསོད་ནམས་རྒྱ་ཆེན་པོ་ཐོབ་ཡ་ཅིག་གསུང་གི་ཡོད་ར། སྨོན་པ་བྱང་ཆུབ་སེམས་ཟེར་དུས་སྨོན་ལམ་ཙམ་རེད། ད་ཞེ་ས་མ་ཤོད་ན་སྨོན་ལམ་ཙམ་གྱིས་ད་སྐྱིད་པ་ཙམ་མ་གཏོགས། རྒྱལ་སྲས་ཀྱི་སྤྱོད་པ་ལ་མ་འཇུག་པའི་སྐབས་སུ་དེ་འདྲས་ཀྱི་ཅིག་གི་ཉལ་བའི་སྐབས་དང་བག་མེད་སྐབས་ལ་ཡང་བསོད་ནམས་ཡོང་ཡ་དེ་མེད་ཡིན་ས་རེད། བྱང་ཆུབ་སེམས་སྐྱེས་ནས་སྡོམ་པ་བཟུང་། སྨོན་སེམས་སྐྱེས་ཁ་ས་ད་སྤྱོད་པ་ལ་བསླབ་པའི་སྐབས་སུ་དེ་ནས་བསོད་ནམས་དེ་རྒྱུན་མ་ཆད་པ་ཡོང་བསྡད་ཡ་དེ་གསུང་གི་ཡོད་རེད། ད་སྤྱོད་འཇུག་དང་གཅིག་པ་རེད་ཤག་རེད་བ། ཡང་དག་བླངས་པ་ནས་བཟུང་སྟེ། བག་མེད་གྱུར་ཀྱང་སེམས་ཅན་ཁམས། སེམས་ཅན་རྣམས། མཐའ་ཡས་ཆད་ན་སེམས་ཅན་བཞིན། བསོད་ནམས་མཐའ་ཡས་རྟག་གསོག་འགྱུར། མཐའ་ཡས་དེ་ན་སངས་རྒྱས་ཉིད། མཐའ་ཡས་ཐོབ་མིན་དཀའ་ཞེས་བྱ། བྱས་ཙང་ད་སེམས་ཅན་མཐའ་ཡས་པ་ཅིག་རེད། སེམས་ཅན་མཐའ་ཡས་པ་ཡིན་དུས་དེ་ལ་བརྟེན་པའི་གི་བསོད་ནམས་མཐའ་ཡས་པ་ཅིག་བསགས་ཀྱི་ཡོད་རེད། ད་བྱང་ཆུབ་སེམས་བསྐྱེད། སྤྱོད་པ་ལ་བསླབ། རྒྱལ་སྲས་ཆེན་པོ་སྤྱོད་པ་ལ་བསླབ། སྤྱོད་པ་ལ་བསླབ། བྱང་ཆུབ་སེམས་དཔའི་སྡོམ་པ་ཡང་བཟུང་། དེ་འདྲ་བྱས་ཡིན་དུས་ག་ལ་ད་དགེ་བ་དེ་དཔེ་དེ་ཉལ་བའི་སྐབས་ཡིན་ནའི་དགེ་བ་བསགས་བསྡད་ཡ། ད་མ་ཉལ་བ་བྱས་གཉིད་སད་པའི་སྐབས་ལ་ཡིན་ན་ཨ་ཅང་ཅང་། དེ་ཡང་གཉིད་སད་པའི་སྐབས་ཡིན་ན་ཡང་ད་བག་མེད་ཟེར་དུས་ག་ལ་ད་དགེ་བའི་ཕྱོགས་ལ་ཕར་ཞེ་པོ་ཅིག་མ་འཇུག་པའི་སྐབས་ཡིན་ན་ཡང་དགེ་བ་ནམ་ནས་ཡོང་བསྡད་ཡ་ཅིག་རྟག་གསོག་ཡིན་དུས། དེ་ནས་བསོད་ནམས་མཐའ་ཡས་པ་བསགས་ཐུབ་ཀྱི་ཡོད་རེད། བསོད་ནམས་མཐའ་ཡས་པ་བསགས་ཡོང་དུས་ག་ལ་སངས་རྒྱས་ཀྱི་ཡོན་ཏན་མཐའ་ཡས་པ་དེ། ད་སངས་རྒྱས་ཀྱི་ཡོན་ཏན་མཐའ་ཡས་པ་དེ་ཐོབ་ཡ་ལ་ཡ་དཀའ་ལས་ཁག་པོ་མི་འདུག་བ། གང་ཡིན་ཟེར་ན་རྒྱུ་བྱུང་ན་འབྲས་བུ་འབྱུང་དགོས་རེད། ད་ཡིན་ན་ཡང་རྒྱུའི་རྟགས་ཀྱིས་འབྲས་བུ་སྒྲུབ་ཐུབ་ཡ་ད་ག་མི་འདུག་སྟེ། ཡིན་ན་ཡང་རྒྱུ་མཐའ་ཡས་པ་ཅིག་བསགས་ཡོང་དུས་ག་ལ་འབྲས་བུ་མཐའ་ཡས་པ་ཅིག་ཐོབ་དཀའ་ལས་ཁག་པོ་མ་རེད། དཀའ་ལས་ཁག་པོ་མ་རེད། དཀའ་ལས་ལས་སླ་པོ་རེད་ཟེར་ད། ད་ནམ་རྒྱུན་ང་ཚོ་འདི་གསུང་གི་ཡོད་རེད་ར། རྒྱུ་ཡག་པོ་ཞིག་བསགས་པ་ཡིན་ན་འབྲས་བུ་ཐོབ་ཡ་དེ་དཀའ་ལས་ཁག་པོ་ཡོད་མ་རེད། རྒྱུ་མ་བསགས་ན་འབྲས་བུ་ཡོང་ཡ་ཡོད་མ་རེད་ཟེར་དེ་གསུང་གི་ཡོད་རེད་ར། རྒྱུ་ཡག་པོ་ཅིག་གྲལ་འགྲིག་པོ་ཅིག་དང་གྲ་འགྲིག་པོ་ཅིག་བསགས་ཡོད་ན་དེ་ལ་བརྟེན་ནས་འབྲས་བུ་ཐོབ་ཡ་དེ་དཀའ་ལས་ཁག་པོ་ཡོད་མ་རེད། རྒྱུ་མེད་པ་ཅིག་ལ་འབྲས་བུ་ཐོབ་ཡ་དེ་དཀའ་ལས་ཁག་པོ་རེད་གསུང་གི། ད་ཤུགས་ལ་དེ་འདྲ་ཅིག་གོ་དགོས་འདུག་ད་དེ་ཡིན་དུས་ནམ་རྒྱུན་ང་ཚོ་ད་དེའི་ཁ་ཐུག་འདི་གི་ག་རེ་ཟེར་བ་རེད། ད་རྒྱལ་སྲས་ཆེན་པོ་ཀླུ་སྒྲུབ་ཀྱི་གསུང་ཤོ་ལོ་ཀ་ཟེར་ནས་མི་འདུག་ཚིགས་སུ་བཅད་པ་ཚིགས་བཅད་གཉིས་དེ་ལ་ཡ་ད་རྒྱབ་ལྗོངས་འདྲ་པོ་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་ང་ཚོ་འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་བྱེ་བྲག་ཤེས་པ་དང་། དེ་བཞིན་མཁས་པས་དེ་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ་ཟེར་ཅིག་ད་དེའི་ཁ་ཐུག་དེ་ལ་ཡ་འགྲོ་བ་འདོད་པ་སྨོན་པ་བྱང་ཆུབ་ཀྱི་སེམས། འགྲོ་བཞིན་པའི་སྐབས་ཀྱི་སེམས་བསྐྱེད་དེ་ལ་འཇུག་པ་བྱང་ཆུབ་ཀྱི་སེམས། འགྲོ་བའི་སྐབས་སུ། འགྲོ་བའི་བྱ་བ་བཞིན་པའི་འགྲོ་བའི་ད་ང་ཚོ་ཡིན་ན་མི་འདྲ་བོ་ཆ་བཞག་པ་ཡིན་ན། ང་རང་ཚོ་མི་ཕལ་པའི་གི་བྱ་བ་སྐད་ཆ་བཤད་པ་ཡིན་ན། དེ་རིང་འགྲོ་དགོས་ཡོད་བསམ་པའི་གི་ནང་ལ་བསྡད་པའི་སྐབས་ལ་བསམ་བློ་ཡོད་བསྡད་པ་དེ་ད་འགྲོ་བ་འདོད་པ་ཟེར་སྨོན་པ་ཙམ་རེད། དེ་ནས་ཡང་འགྲོ་དགོས་བསམ་པའི་བསམ་བློ་འདིས་ཟིན་པའི་ངང་ནས་འགྲོ་བའི་བྱ་བ་བྱེད་པའི་སྐབས་སུ། དེ་ནས་འགྲོ་བཞིན་པའི་སྐབས་སུ་དེ་ནས་ཕ་གི་སླེབས་ཡ་ལ་ཡ་ཐག་ཉེ་བ་ཡོད་རེད་བ། ད་ཅིག་གིས་འགྲོ་བའི་བྱ་བ་བྱེད་ཟིན་པའི་སྐབས་སུ་གང་འགྲོ་ས་དེ་ལ་ཡ་སླེབས་ཡ་ལ་ཐག་ཉེ་བ་ཡོད་རེད། གང་ཡིན་ཟེར་ན་ཁོ་འགྲོ་བའི་བྱ་བས་ཟིན་ཚར་བ། དེ་ཡིན་དུས་དེ་ནང་བཞིན་བྱས་ནས། དཔེ་དེ་ནང་བཞིན་བྱས་ནས་སྨོན་པ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན་ད། བསོད་ནམས་སྟོབས་ཆེན་པོ་ཅིག་བསགས་ཐུབ་ཀྱི་ཡོད་མ་རེད། ཁོ་སྨོན་པ་ཙམ་མ་གཏོགས་བྱེད་དགོས་བསམ་པ་ཅིག་དང་། སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་པ་ཅིག་མ་གཏོགས་པའི་སྤྱོད་པ་བསླབ་ཡག་གི་ཀུན་སློང་འདི་མེད་པ་ཡིན་དུས་ཁོ་ཞེ་པོ་ཅིག་བསགས་སྦྱོར་ཆེན་པོ་ཅིག་ཡོང་གི་ཡོད་མ་རེད། ད་འགྲོ་དགོས་ཀྱི་འདུག་བསམ་པ་དེས་ཟིན་པའི་གི་འགྲོ་བ་ཟིན་པ་འགྲོ་བ་ཡིན་ན། ད་སྤྱོད་པ་བསླབ་པ་ཡིན་ན་དེ་ནས་བསགས་སྦྱོར་ཆེན་པོ་ཅིག་དང་དེ་ལ་བརྟེན་པའི་བསོད་ནམས་མཐའ་ཡས་པ་ཅིག་བསགས་ཐུབ་ཀྱི་ཡོད་པ་ཡིན་དུས་ད་དེ་བྱེད་དགོས་ཀྱི་རེད། དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ་ཟེར། དེ་ཡིན་ད་དེ་འདྲའི་མཁས་པ་འདི་ཚོ་གིས་སྨོན་པ་བྱང་ཆུབ་སེམས་སྐྱེས་ན་བསོད་ནམས་མཐའ་ཡས་པ་ཡོང་གི་འདུག་མི་འདུག་འཇུག་པ་བྱང་ཆུབ་སེམས་སྐྱེས་ན་བསོད་ནམས་མཐའ་ཡས་པ་ཅིག་བསགས་ཐུབ་ཀྱི་འདུག་མི་འདུག་དེ་འདྲའི་མཁས་པ་འདི་ཚོ་གིས་དེ་འདྲའི་གི་དཔྱད་པ་བྱས་ནས། དེ་ནས་འཇུག་པ་བྱང་ཆུབ་སེམས་སྐྱེས་ན་བསོད་ནམས་མཐའ་ཡས་པ་དང་རྒྱུན་མ་ཆད་པ་ཡོང་གི་ཡོད་པ་ཤེས་པའི་ཐོག་ནས། དེ་འདྲའི་ཅིག་གི་རྣམ་གཞག་གི་ཐོག་ནས་དེ་ཉམས་ལེན་གནང་གི་ཡོད་རེད་ཟེར་ཅིག་བཞག་ཆོག་གི་འདུག་འོ་ད་དེ། ད་དེ་གི་ཚིགས་བཅད་གཉིས་དེ་གི་འོ་ད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་རྒྱུ་བསླབས་པས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་དཀའ་ལས་ཁག་པོ་ཡོད་མ་རེད་ཟེར་གི་ད། གཞུང་ཚིགས་བཅད་གཉིས་དེ་བྱས། ད་དེའི་གཞུག་གུ་དེ་ལ་ཡང་། སངས་རྒྱས་ཀྱི་གོ་འཕང་ད་གཅིག་པ་རང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་རྒྱུ་དེ་བསླབས་པས་ན་ འབྲས་བུ་ཐོབ་ཡ་དེ་སངས་རྒྱས་གོ་འཕང་ཐོབ་ཡ་ལས་སླ་པོ་ཡིན་པ་གསུངས་ཤག་རྩ་བ་གཅིག་དེ་རེད་ཤག་གང་ཞིག་དཔག་མེད་དུས་ནས་ཏེ། ལུས་ཅན་དཔག་ཏུ་མེད་དོན་དུ། བྱང་ཆུབ་དཔག་ཏུ་མེད་འདོད་ཅིང་། དགེ་བ་དཔག་མེད། དགེ་བ་དཔག་ཏུ་མེད་ག་ས་དགེ་བ་དཔག་ཏུ་མེད་འདོད་པ། ད་བྱས་ཙང་གང་ཞིག་ཟེར་དུས་ད་ཡུལ་བྱས་སྤྱི་སྒྲ་འདྲ་བོ་བྱས་རེད་བ། སེམས་ཅན་དཔག་མེད་ལ་སྦྱར་ན་འགྲིག་མེད། ད་གང་ཞིག་ཟེར་དུས་ག་ལ། བསོད་ནམས་དཔག་མེད་དེ་སྦྱར། བསོད་ནམས་དཔག་ཏུ་མེད་པ། སེམས་ཅན། བསོད་ནམས་དཔག་ཏུ་མེད་པ་དེ་སྦྱར། གང་ཞིག་ཟེར་སྤྱི་སྒྲ་འདྲ་བོ་བྱས། དཔག་མེད་ལབ་དུས་བསོད་ནམས་དགེ་བའི་བློ་དེ་དཔག་ཏུ་མེད་པ། དུས་ནས་ཟེར་དུས་ག་ལ། བྱང་ཆུབ་སེམས་དཔའ་དེ་ཚོ་གིས་བྱང་ཆུབ་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་བཟུང་ནས་དེ་ནས་ལམ་སང་ཁོ་རང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་བསམ་བློ་བཏང་གི་ཡོད་མ་རེད་པ། ད་སེམས་ཅན་འདི་དག་གི་ཆེད་དུ་འཁོར་བ་ལ་ཡུན་རིང་བར་དུ་གནས་ནས་བྱང་ཆུབ་གོ་འཕང་སྒྲུབ་དགོས་ཀྱི་འདུག་སེམས་ཅན་འདི་དག་སངས་རྒྱས་ཀྱི་ས་ལ་མ་འགོད་བར་དུ་ཡང་ད་བྱང་ཆུབ་གོ་འཕང་སྒྲུབ་དགོས་ཀྱི་འདུག་བསམ་པ་ཅིག་སྐྱེ་གི་ཡོད་རེད། ད་འཁོར་བ་ལ་ཡང་ཕར་ནམ་གནས་བར་དུ་གནས་ཡག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་སྨོན་ལམ་སྐྱོན་པ་ནང་བཞིན་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་གྱི་སྨོན་ལམ་གྱི་མཐའ་བརྒྱན་པ་ནང་བཞིན་བྱས་ནས། དུས་གནས་ཟེར་དུས་ག་ལ་འཁོར་བ་ཇི་སྲིད་མ་སྟོངས་བར་ལ་ཡ་ད་འཁོར་བ་ལ་ཡུན་རིང་པོ་བར་དུ་གནས་པ་དེ་ལ་དུས་དཔག་མེད་བྱས། དེ་ལ་བརྟེན་པའི་གི་འགྲོ་དོན་བྱེད་ས་གི་སེམས་ཅན་དེ་ཡང་ལུས་ཅན་དཔག་མེད་བྱས། དེ་ལ་བརྟེན་ནས་དེ་ནས་འབྲས་བུ་བྱང་ཆུབ་ཀྱི་ཡོན་ཏན་འམ་བྱང་ཆུབ་ཀྱི་གོ་འཕང་གི་ཡོན་ཏན་དེ་དཔག་ཏུ་མེད་པ་ཡོད་པ་ཡིན་ཙང་། དེ་འདྲའི་ཞིག་དཔག་ཏུ་མེད་པ་ཡོད་ཙང་དེ་ནས་དགེ་བ་ཡང་དཔག་ཏུ་མེད་པ་བསགས་འདོད་པ། ད་བྱང་ཆུབ་ཀྱི་གོ་འཕང་གི་ཡོན་ཏན་དེ་ད་སྐུའི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་དེ་ང་ཚོ་ད་སེམས་ཅན་གྱི་སྤྱོད་ཡུལ་མ་ཐུབ་ཀྱི་སྤྱོད་ཡུལ་དུ་ད་གྱུར་མ་ཐུབ་ཡག་གི་ད་ཡོན་ཏན་དཔག་ཏུ་མེད་པ་ཡོད་པ་ཡིན་དུས་ག་ལ། དེ་དག་གི་གོ་འཕང་ཐོབ་པར་བྱེད་པ་ལའང་དགེ་བ་དཔག་ཏུ་མེད་པ་བསགས་ན་མ་གཏོགས་ཡོན་ཏན་དེ་དང་དེ་ཐོབ་ཀྱི་མི་འདུག་བསམ་པའི་དགེ་བ་དཔག་ཏུ་མེད་པ་བསགས་འདོད་པ། དགེ་བ་དཔག་ཏུ་མེད་འདོད་པ། དེ་འཁོར་བྱང་ཆུབ་དཔག་མེད་ཀྱང་། དཔག་ཏུ་མེད་པ་རྣམ་བཞི་ཡི། ཆོས་ཚོགས་ཀྱིས་རིང་པོར་མི་ཐོགས་པ། ཇི་ལྟ་བུ་ནི་ཐོབ་མི་འགྱུར། བྱས་ཙང་ད་སེམས་ཅན་དཔག་ཏུ་མེད་པ་ཡོད་རེད། དེ་ལ་བརྟེན་པའི་བསོད་ནམས་ཀྱི་ཡོན་ཏན་དཔག་ཏུ་མེད་པ་ཡོད་རེད། དེ་ཡང་གཅིག་གི་འགྲོ་དོན་བྱེད་ཡག་གི་དུས་ཚོད་དེ་ཡང་དུས་ཚོད་ཐུང་ཐུང་མ་ཡིན་པར་དུས་ཡུན་རིང་པོ་བར་དུ་དུས་ཡུན་དཔེ་དེ་རིང་པོ་ལ་ཡང་གནས་ཡག་ཅིག་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཡང་སྤྱོད་པའི་སྐབས་སུ་ད་འབྲས་བུ་དེ་ཡང་འབྲས་བུའི་ཡོན་ཏན་དཔག་ཏུ་མེད་པ་ཡོད་པ་ཡིན་དུས་ག་ལ། དེ་ནས་རྣམ་པ་བཞི་གི་ཐོག་ནས་བསོད་ནམས་ཚོགས་ཡུན་རིང་པོ་བསགས་པ་ཡིན་ན་ད། དུས་རིང་པོ་རེད་པ། བསོད་ནམས་དེ་ཆེད་དུ་བྱ་བ་སེམས་ཅན་དེ་དམིགས་ཡུལ་དེ་བྱས། སེམས་ཅན་དཔག་མེད་དེ་བྱས། དེ་གི་དོན་བྱེད་པའི་སྐབས་སུ་སྤྱོད་པ་བྱང་ཆུབ་ཀྱི་སེམས་བསྐྱེད་ནས། དེ་ནས་དེ་དག་གི་དོན་བྱེད་པའི་སྐབས་སུ་དོན་བྱེད་ཡག་གི་དུས་ཡུན་དེ་ཡང་ཡུན་རིང་པོ་བར་དུ་དུས་ཡུན་བྱས་པ་ཡིན་དུས་ག་ལ། དེ་ཡི་འབྲས་བུ་དེ་ཡོན་ཏན་དཔག་ཏུ་མེད་པ་ཡོད་རེད། ད་སངས་རྒྱས་ཀྱི་འབྲས་བུ་དཔག་ཏུ་མེད་པ་ཡོད་རེད་པ། མེད་པ་ཡིན་དུས་དཔག་ཏུ་མེད་པ་ཡོད་པ་དཔག་ཏུ་མེད་པ་ཅིག་ཡོད་པ་ཡིན་དུས། དེ་ནས་ཚོགས་ཀྱི་རིང་པོ། བསོད་ནམས་ཀྱི་ཚོགས་བསགས་ཡ་དེ་ཡུན་རིང་པོ་བར་དུ་བསགས་པ་ཡིན་ན། ད་ང་ཚོ་ཡིན་ན་ད་ལྟ་ད་ལྟ་ཟེར་ད་ལྟ་སྐབས་སུ་བབ་པ། ད་ངོ་གཅིག་གིས་མདོ་ཕྱོགས་སྐད་ཆ་བཤད་ཡོང་དུས་ག་ལ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཟེར་གྱི་ཡོད་རེད་པ། ད་གསང་སྔགས་ལུགས་ལ་བཤད་པས་ན་མྱུར་བ་མྱུར་བ་དུས་མེད་སངས་རྒྱས་གོ་འཕང་མངོན་དུ་བྱེད་ཀྱི་ཡིན་ཟེར་ཅིག་བསམ་བློ་བཏང་ཡོང་དུས་ད་དུས་ཚོད་ཐུང་ཐུང་ཆགས་འགྲོ་གི་འདུག་པ། ད་ད་ལྟ་དེ་རྒྱལ་སྲས་ཀྱི་ཆེན་པོ་ཞི་བ་ལྷ་གིས་ད་རིན་ཆེན་ཕྲེང་བའི་སྐབས་ལ་བཤད་ཡོང་དུས་ག་ལ། ད་ཅིག་གི་ཕར་ཕྱིན་ཐེག་པའི་གི་གཞུང་བཤད་ཡོང་དུས་ག་ལ་ད་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་དགོས། དུས་ཚོད་རིང་པོ་ཅིག་བར་ལ་ཚོགས་བསགས་དགོས་པ་ཡིན་དུས་ག་ལ། དུས་ཚོད་རིང་པོ་ཅིག་བར་ལ་ཚོགས་བསགས་པ་ཡིན་ན་དེ་གི་འབྲས་བུ་ཐོབ་ཡ་དེ་དཀའ་ལས་ཁག་པོ་མེད་པར་ཐོབ་ཐུབ་ཡ་དེ་ཡིན་པ་དེ་བཤད་མ་དགོས་པ་རེད། ཐོབ་ཀྱི་རེད་ཟེར། ཚོགས་ཀྱིས་རིང་པོར་མི་ཐོགས་པ། ཇི་ལྟ་བུ་ནི་ཐོབ་མི་འགྱུར། དེ་འདྲ་བའི་གི་ཚོགས་བསགས་ཡ་དེ་དུས་ཡུན་རིང་པོ་ཅིག་ལ་བསོད་ནམས་ཀྱི་ཚོགས་བསགས་པ་ཡིན་ན་དེ་གི་འབྲས་བུ་རྒྱ་ཆེན་པོ་ཐོབ་ཡ་དེ་མ་ཐོབ་པ་ག་རེ་བྱས་ནས་ཐོབ་ཀྱི་ཡོད་མ་རེད། ཐོབ་ཀྱི་རེད་གསུང་ཡ་གི་ད་རྩ་བ་དེ་རེད། རེད་བ། ཇི་ལྟ་བུ་ནི་ཐོབ་མི་འགྱུར། ཚོགས་ཀྱིས་རིང་པོར་མི་ཐོགས་པ། ཇི་ལྟ་བུ་ནི་ཐོབ་མི་འགྱུར། འོ་དེ་འདྲ་གསུང་ཡ་དེ་བྱས། ད་དེ་ཡིན་དུས་ག་ལ་བྱང་ཆུབ་སེམས་དཔའ་དེ་ཚོ་གིས་ད་བྱང་ཆུབ་སེམས་དཔའ་རང་དོན་དོར། རང་གཅེས་འཛིན་གྱི་བློ་དོར། གཞན་གཅེས་འཛིན་གྱི་ཡོན་ཏན་སྐྱེས་པའི་སྐབས་སུ་ད་གཞན་གཅེས་འཛིན་གྱི་ཡོན་ཏན་སྐྱེས་ནས་དེ་ནས་སྤྱོད་པ་ལ་བསླབ་པའི་སྐབས་སུ་དེ་ནས་ག་རེ་ཡོང་གི་རེད་ཟེར་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མཐའ་ཡས་པ་ཅིག་བསགས་ཀྱི་ཡོད་རེད། དེ་དག་བསགས་པ་ལ་བརྟེན་ནས་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་ཡང་མྱུར་དུ་སེལ་གྱི་རེད་ཟེར་ཡ་གི་རྩ་བ་དེ། བསོད་ནམས་མཐའ་ཡས་ཞི་བ་དང་། ཡེ་ཤེས་མཐའ་ཡས་ཞི་བ་འདི་ཡིས། ལུས་དང་སེམས་ཀྱི་སྡུག་བསྔལ་དག། མྱུར་བ་ཉིད་དུ་སེལ་བར་བྱེད། ད་དེ་ཡིན་དུས་ག་ལ་བསོད་ནམས་མཐའ་ཡས་པ་ཟེར་དུས་ད་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་ཚོ་རེད། ཡེ་ཤེས་ཚོགས་མཐའ་ཡས་པ་ཟེར་དུས་ག་ལ་བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བློ་དེ་རེད། ད་དེ་གཉིས་ཀྱིས་ད་ཡེ་ཤེས་ཀྱི་ཚོགས་དེ་ཡང་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་བྱས་ནས་ཡེ་ཤེས་ཀྱི་ཚོགས་མཐའ་ཡས་པ་ཞིག་བསགས་ཀྱི་ཡོད་རེད། བསོད་ནམས་ཚོགས་དེ་ཡང་བྱང་ཆུབ་སེམས་ཀྱི་རྒྱབ་རྟེན་བྱས་ནས་ཡེ་ཤེས་ཀྱི་ཚོགས་མཐའ་བསོད་ནམས་ཀྱི་ཚོགས་མཐའ་ཡས་པ་ཞིག་བསགས་ཀྱི་ཡོད་པ་ཡིན་དུས་བསགས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་དེ་ནས་ཡེ་ཤེས་ཚོགས་ལ་བརྟེན་ནས། བདག་འཛིན་གྱི་ཞེན་ཆགས་དེ་ཆུང་འགྲོ་གི་ཡོད་རེད་པ། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་དེ་ནས་རང་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་ཟེར་ཡ་དེ་ལ་གནོད་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་ད་ཅིག་གི་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་ཚོ་ཟིན་ཡོང་དུས་ག་ལ་དེ་ནས་རང་གཅེས་འཛིན་གྱི་བློ་དེ་རྦད་དེ་ ཞི་འགྲོ་གི་ཡོད་རེད་བ། དེ་ཡིན་དུས་ག་ལ་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་དེ་ཚོ་གང་ག་ཞི་འགྲོ་ཡ་མྱུར་དུ་སེལ་བར་བྱེད་ཀྱི་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཉོན་མོངས་དེ་རྦད་དེ་རྩ་བ་ཉིད་ནས་ཕར་ཉོན་མོངས་དེ་མྱུར་དུ་སེལ་བར་བྱེད་ཀྱི་ཡོད་རེད། རེད་བ། གཞན་གཅེས་འཛིན་གྱི་ཡོན་ཏན་ལ་བརྟེན་ནས་རང་སྟེང་ལ་སྡུག་བསྔལ་བྱུང་བསྡད་པ་དེ་ཚོ་ཡང་མྱུར་དུ་སེལ་བར་བྱེད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྡུག་བསྔལ་སེལ་ཡག་གི་རྒྱུ་གཉིས་པོ་དེ་ག་རེ་རེད། རང་གི་ལུས་ཀྱི་སྡུག་བསྔལ་དང་། རང་གི་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་གཉིས་སེལ་བར་བྱེད་ཡག་གི་རྒྱུ་གཉིས་པོ་ག་རེ་རེད་ཟེར་ན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་དེ་རེད། དེ་མྱུར་དུ་འགྲུབ་དགོས་ཀྱི་རེད། སྒྱིད་ལུག་བྱེད་རྒྱུ་ཡོད་མ་རེད་གསུང་ཡ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ། ད་བྱང་ཆུབ་སེམས་སྐྱེས་ཚར་སོང་ན། རེད་བ། བྱང་ཆུབ་སེམས་སྐྱེས་ཚར་སོང་ན་ད་བྱང་ཆུབ་སེམས་སྐྱེས་པའི་སྐབས་སུ་དེ་ནས་རྦད་དེ་ག་རེ་ཟེར་བ་རེད་ད། བྱང་ཆུབ་སེམས་སྐྱེས་ཚར་བའི་རྗེས་ལ་བྱང་ཆུབ་སེམས་དཔའ་དེ་ཚོ་གིས་དེ་ནས་དམིགས་སུ་བཀར་ནས་རེད་བ། ད་དམིགས་སུ་བཀར་ནས་དེ་ནས་ངན་སོང་སྐྱེ་ཡག་རྒྱུ་དེ་བསགས་ཀྱི་ཡོད་མ་རེད་ད། ངན་སོང་སྐྱེ་ཡག་གི་ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྐྱེ་ཡག་གི་ལས་དེ་རྦད་དེ་འབད་རྩོལ་བྱས་ནས་བསགས་ཀྱི་ཡོད་མ་རེད། དེ་གསུང་གི་ཡོད་ས་རེད། དེ་གསུང་གི་ཡོད་ས་རེད་དེ། སྡིག་པས་ངན་འགྲོའི་ལུས་ཀྱིས་ནི། སྡུག་བསྔལ་བཀྲེས་སྐོམ་ལ་སོགས་འབྱུང་། དེའི་ཕྱིར་དེ་སྡིག་མ་བྱས་བསོད་ནམས་ཀྱིས། སྲིད་པ་ཞིག་ན་དེ་མེད་དོ་གསུང་ཡ་བྱས། ད་སྡིག་པ་བྱས་ན་ངན་སོང་འགྲོ་གི་ཡོད་རེད། ད་མངོན་མཐོ་ཡ་གི་ལེའུ་དང་པོ་ནང་ལ་བཤད་པ་ནང་བཞིན་བྱས་ནས་མངོན་མཐོ་སྒྲུབ་བྱེད་ཀྱི་ཆོས། ངེས་ལེགས་སྒྲུབ་བྱེད་ཀྱི་ཆོས་གཉིས་བཤད་པའི་ནང་ནས། མངོན་མཐོའི་དགེ་བ་སྒྲུབ་པར་བྱེད་པ། མངོན་མཐོ་གི་ལུས་རྟེན་གྱི་གོ་འཕང་དང་། བདེ་བ་ཅི་རིགས་ལ་སོགས་པ་སྒྲུབ་པར་བྱེད་པ་ལ་རྒྱུ་དགེ་བ་11སྒྲུབ་དགོས། ད་དགེ་བ་16སྒྲུབ་དགོས་ཀྱི་རེད། དེའི་ལྡོག་ཕྱོགས་མི་དགེ་བ་16སྒྲུབ་པས་ན་ངན་སོང་སྐྱེ་གི་རེད་ཟེར། ད་ལེའུ་དང་པོ་ནས་གསུངས་པ་ནང་བཞིན་བྱས་ནས་སྡིག་པ་བྱས་ན་ངན་འགྲོ་འགྲོ་གི་ཡོད་རེད། ངན་འགྲོ་འགྲོ་ཡོང་དུས་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་ཡོང་གི་ཡོད་རེད། ད་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་དེ་ག་རེ་ཡོང་གི་ལབ་ན། དཔེར་ན་དམྱལ་བ་ལ་སྐྱེས་པ་ན་ཚ་གྲང་གི་སྡུག་བསྔལ་ཡོང་གི་ཡོད་རེད། ཡི་དྭགས་ལ་སྐྱེས་པ་ན་བཀྲེས་སྐོམ་གྱི་སྡུག་བསྔལ་ཡོང་གི་ཡོད་རེད། དེ་ལ་བརྟེན་པའི་གི་སེམས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་རེད། འབྱུང་གི་ཡོད་རེད། ད་བྱང་ཆུབ་སེམས་དཔའ་དེ་ཟེར་དུས་ག་ལ་ད་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབས་ནས། རེད་བ། ཚོགས་ལམ་འབྲིང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་འདི་ཉིད་ཀྱིས་ད་དམིགས་སུ་བཀར་ནས་ད་སེམས་ཅན་ལ་འཚེ་བ་བྱེད་ཡ་དང་དེ་འདྲའི་གི་སྡིག་པ་མ་བྱས་པ་ཡིན་ཙང་། དེ་ནས་རྒྱལ་སྲས་ཀྱི་སྤྱོད་པ་བསླབ་ཡོང་དུས་ག་ལ་སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་ཡ། རེད་བ། བརྩོན་འགྲུས་བརྩམ་ཡ། བསམ་གཏན་སྒོམ་ཡ། ད་ཤེས་རབ་སྒོམ་པ་ལ་སོགས་པ་དེ་འདྲ་བྱས་ཡོང་དུས་ག་ལ་བསོད་ནམས་ཀྱིས་དེས་བྱས་པའི་གི་བསོད་ནམས་ཀྱིས་སྲིད་པ་གཞན་ན་ཟེར། ད་སྐྱེ་བ་གཞན་དང་གཞན་ལ་ཡང་། སྐྱེ་བ་གཞན་དང་གཞན་ན་ཡང་བདེ་བ་འབའ་ཞིག་འབྱུང་གི་ལུས་ཀྱི་སྡུག་བསྔལ་ཡོད་མ་རེད། སྐྱེ་བ་གཞན་དང་གཞན་ལ་གང་ཡིན་ཟེར་ན་ཁོ་རྒྱུ་འབྲས་དེ་མཐུན་པ་ཅིག་ཡོང་གི་ཡོད་རེད། རྒྱུ་དགེ་བ་བྱས་པ་ལ་འབྲས་བུ་མཐུན་པ་ཅིག་བདེ་བ་ཡོང་ག་རྒྱུ་སྡིག་པ་བྱས་ན། རྒྱུ་དེ་དང་མཐུན་པའི་གི་འབྲས་བུ་སྡུག་བསྔལ་འབྱུང་གི་ཡོད་རེད། རྒྱུ་དགེ་བ་བྱས་ན་དེ་དང་མཐུན་པའི་གི་རྒྱུ་བདེ་བ་ཅིག་ཡོང་གི་ཡོད་རེད་བ། དེ་ངོ་སྤྲོད་གནང་གི་འདུག་དེ་ཡིན་དུས་ད་ང་ཚོ་ཅིག་གི་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་ད་ཚོགས་ལམ་ཆུང་ངུ་འདྲ་བོ་དང་དེ་འདྲ་ཡིན་ན། ང་ཚོ་དེ་འདྲ་ཅེས་གསུང་གི་འདུག་རྒྱལ་སྲས་ཆེན་པོ་ཨཱརྱ་དེ་བའི་གི་སློབ་མ་ད་སློབ་དཔོན་རྟ་དབྱངས་ཀྱི་གསུང་ནང་ལོགས་ལ་ག་རེ་ཟེར་ན། ལས་ཀྱི་རྣམ་པར་སྨིན་པ་བསམ་མེད་ཀྱང་། བརྩེ་བའི་བདག་ཉིད་ཅན་ཡང་དུད་འགྲོར་སྐྱེས་གསུང་ཡག་གི་ད་དེ་ཚོ་ག་འདྲ་ཡིན་ན། ད་དེ་བྱང་ཆུབ་སེམས་དཔའ་དེ་ཚོ་ཅིག་གི་ལས་ཆུང་ཙག་དེ་ཚོ་ལ་ཡ་བརྩེ་མེད་བཟོ་འདྲ་བཏང་མཁན་དེ་འདྲ་ཡོང་སྲིད་པ་རེད་ཤག་ད་ཚོགས་ལམ་གྱི་སྐབས་སུ། རེད་བ། ཚོགས་ལམ་དེ་འདྲའི་གི་སྐབས་སུ་ད་ང་ཚོ་སྦྱོར་ལམ་ཡང་ཐོབ་ཚར་སོང་ན་སྦྱོར་ལམ་དྲོད་རྩེ་མོ་བཟོད་པ། རྩེ་མོ་སྐབས་སུ་ཡང་ལོག་ལྟ་སྐྱེ་ཡ་རྒྱུན་མི་འདུག་ག་འོ་ད་དེ་འདྲའི་གི་ཡང་དབྱེ་བ་ཏོག་ཙམ་ཕྱེ་ཡ་ཡོད་ས་རེད། ཡིན་དུས་ད་བྱང་ཆུབ་སེམས་དཔའ་ཟེར་དུས་གང་ལྟར་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཚར་བའི་རྗེས་ལ། དེ་ནས་སྦྱིན་པ་བཏང་གི་ཡོད་པ་ཡིན་དུས་སེར་སྣ་བྱེད་ཀྱི་ཡོད་མ་རེད། ཚུལ་ཁྲིམས་སྲུང་བ་ཡིན་དུས་ཚུལ་འཆལ་གྱི་བློ་དེ་ཡོང་གི་ཡོད་མ་རེད། ད་ཚུལ་འཆལ་གྱི་བློ་དེ་ཚུལ་འཆལ་གྱི་བློ་འབའ་ཞིག་ད་ཚུལ་འཆལ་གྱི་བློ་རགས་པོ་དེ་ཚོ་ཡོང་གི་མེད་ཡིན་ས་རེད། དེ་འདྲ་ཡིན་ཙང་། འོ་དེ་འདྲ་ཡིན་དུས་ག་ལ། རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པའི་བྱང་ཆུབ་སེམས་དཔའ་འདི་ཉིད་ཀྱིས་སྡིག་པ་མ་བྱས་པ་ཡིན་ཙང་། དེ་ནས་སྤྱོད་པ་ལ་བསླབ་པའི་གི་བསོད་ནམས་དེའི་མཐུ་ལ་བརྟེན་ནས་སྲིད་པ་གཞན་ན་སྐྱེ་བ་གཞན་ན་ཡང་བདེ་བ་འབའ་ཞིག་འབྱུང་གིར་མ་གཏོགས་ལུས་ཀྱི་སྡུག་བསྔལ་ཅུང་ཟད་ཀྱང་མེད་དོ། ད་དེ་རྒྱུ་འབྲས་མཐུན་པའི་གི་རྣམ་གཞག་དེ་གསུངས་བཞག་པ་དེ་བྱས་རེད་བ། དེ་འདྲ་ཡིན་ཙང་ད། རྒྱུ་དགེ་བ་བསྒྲུབས་པ་ཡིན་ན་འབྲས་བུ་བདེ་བ་ཡོང་གི་རེད། རྒྱུ་མི་དགེ་བ་བྱས་པ་ཡིན་ན་འབྲས་བུ། རྒྱུ་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་ཡོང་གི་རེད། དེ་འདྲ་ཡིན་ཙང་རྒྱུ་དགེ་བ་བྱས་ནས་འབྲས་བུ་སྡུག་བསྔལ་ག་ས་རྒྱུ་དགེ་བ་བྱས་ནས་འབྲས་བུ་བདེ་བ་ཡོང་གི་ཡོད་ན་ད་དགེ་བ་སྒྲུབ་ཡ་ལ་སྒྱིད་ལུག་བྱེད་རྒྱུ་ཡོད་མ་རེད། ད་ལྟ་ད་ལྟ་སྒྲུབ་དགོས་རེད་གསུང་ཡ་དེ་བྱས། དེ་ནས་དེའི་གཞུག་གུ་ལ། དེ་ནས་དེའི་གཞུག་གུ་ལ་ཡ་ད། ད་ང་རང་ཚོ་སྡུག་བསྔལ་ཡོང་ཡ་དེ་རྩ་བ་དེ་ག་རང་ག་རེ་བྱེད་དགོས་རེད་ཟེར་ན། ཆགས་སྡང་རྨོངས་གསུམ་གྱིས་སྡུག་བསྔལ་བཟོ་གི་ཡོད་རེད། ཆགས་པ་ཅིག་བྱས། ཞེ་སྡང་ཅིག་བྱས། གཏི་མུག་ཅིག་བྱས། དེའི་གི་རྩ་བ་གཏི་མུག་དེ་བྱས་རེད་བ། གཏི་མུག་གིས་ཆགས་སྡང་འདྲེན་བྱས་ནས་སྡུག་བསྔལ་ཡོང་གི་ཡོད་རེད། དེ་ཡིན་དུས་གཏི་མུག་ཟེར་ཡ་དེ་ད་གོང་ལ་ཞུས་པ་ནང་བཞིན་བྱས་ནས་གཏི་མུག་མ་རིག་པ་ཟེར་ཡ་ཅིག་རེད་རོ། གཏི་མུག་མ་རིག་པ། གཏི་མུག་མ་རིག་པ་ལབ་དུས་ག་ལ། རང་དང་གཞན་དང་ད་ག་རེ་མཐོང་པ་ཡིན་ན་ཡང་རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་རྨོངས་པ་མ་རིག་པ་ཟེར་གྱི་ཡོད་རེད། ཡིད་ཀྱི་མ་རིག་པ་ད། ཡིད་ཀྱི་ཉོན་མོངས་མ་རིག་པ་ཡིད་ཀྱི་ཉོན་མོངས་རེད། ད་དེ་གཉིས་དང་དེའི་མ་རིག་པ་དེ་ཡོད་ཕྱིན་ཆད་ལ་ཡ། དེ་ནས་ཡུལ་ལ་ཡང་། ཡུལ་ལ་ཆགས་པ་སྐྱེ་ཡ། ཡུལ་ལ་སྡང་བ་སྐྱེ་ཡ་དེ་འདྲ་ཡོང་གི་ཡོད་རེད། ཡུལ་ལ་ཆགས་པ་སྐྱེ། ཡུལ་ལ་སྡང་བ་སྐྱེ་ཡ་དེ་རྩ་བ་འདྲ་པོ་དེ་སུས་བཟོ་གི་རེད། ཡིད་ཀྱི་སྡུག་བསྔལ་དེ་སྐྱེ་བ། ཡིད་ཀྱི་སྡུག་བསྔལ་བཟོ་མཁན་གྱི་ཉོན་མོངས་རྩ་བ་འདྲ་པོ་དེ་ཆགས་སྡང་རྨོངས་གསུམ་བྱས། ཆགས་སྡང་རྨོངས་གསུམ་གྱི་རྩ་བ་འདྲ་པོ་དེ་རྨོངས་པ་མ་རིག་པ་དེ་བྱས། རྨོངས་པ་མ་རིག་པའི་དབང་གིས་ཆགས་སྡང་ཉོན་མོངས་ལ་ཆགས་སྡང་གཉིས་སྐྱེ་གི་ཡོད་པ་ཡིན་དུས་དེའི་གི་ད་བདེ་སྐྱིད་དེ་དཀྲུག་གི་ཡོད་རེད། ཡིད་ཀྱི་སྡུག་བསྔལ་དེ་སྤྲད་ཀྱི་ཡོད་རེད། ཡིད་ཀྱི་སྡུག་བསྔལ་དེ་ཡོང་གི་ཡོད་རེད། ད་ནི་ཡིད་ཀྱི་སྡུག་བསྔལ་དེ་མི་ཡོང་བ་དེ་ག་རེ་བྱེད་དགོས་རེད་ཟེར་ན། ད་དེ་ནི་མར་གསུངས་བཞག་པ་རྩ་བ་དེ། རྨོངས་པས་ཡིད་ཀྱི་སྡུག་བསྔལ་ནི། ཆགས་སྡང་འཇིགས་དང་འདོད་ལ་སོགས། དེ་ལྡན་མེད་པའི་ཤེས་པ་ཡིས། དེ་ནི་མྱུར་དུ་མྱུར་བ་ག་རེ་ཟེར། དེ་ནི་མྱུར་བ་ཉིད་དུ་སྤོང་ཟེར། ད་དེ་ཡིན་ད། བྱས་ཙང་ད་དེ་ཡིན་དགོས་རེད་བ། རྨོངས་པ་མ་རིག་པ་བྱས། དེའི་དབང་གིས་རང་ཕྱོགས་ལ་ཆགས། གཞན་ཕྱོགས་ལ་སྡང་། དེ་ནས་རང་ལ་ཡང་གཅིག་གིས་མི་འདོད་པའི་རྐྱེན་འདྲ་བོ་བྱུང་ཡོད་ན་འཇིགས་པ་སྐྱེ། དེ་ནས་འདོད་པའི་དངོས་པོ་བྱུང་ན་དེ་ལ་ཡང་ཆགས་པ་སྐྱེ། ད་དེ་འདྲ་ཡོང་གི་ཡོད་རེད་བ། འདོད་པའི་དངོས་པོ་འདྲ་བོ་བྱུང་ན་དེ་ལ་བྱུང་ཡག་གི་ད་རེ་འདོད་སླེབས། སོ་སོ་ལ་མི་འདོད་པ་བྱུང་སོང་ན་འཇིགས་པ་སྐྱེ། དེ་ཡོང་ཡག་གི་ཆགས་སྡང་གཉིས། དེ་ཡོང་ཡག་གི་རྩ་བ་དེ་མ་རིག་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཡིན་དུས་ཆགས་སྡང་མ་རིག་པ། ཆགས་སྡང་གཉིས་སྐྱེ་ཡག་གི་རྩ་བ་དེ་མ་རིག་པ་རེད། མ་རིག་པ་ཟེར་ནི་ཕྱིན་ཅི་ལོག་བློ་དེ་རེད། ཕྱིན་ཅི་ལོག་བློ་དེ་གཉིས་ཀྱི་འཛིན་སྟངས་འགལ་བའི་བློ། ད་གཅིག་གི་ཆགས་སྡང་རྨོངས་པ་མ་རིག་པ་དེ་གི་འཛིན་པའི་གི་རྟེན་དེ་མེད་པ་ཤེས་པ། ཆགས་སྡང་མ་རིག་པ་ད། རང་ངོས་ནས་གྲུབ་པ་རེད་བསམ་པའི་བློ་ཕྱིན་ཅི་ལོག་དེ་གཉིས་ཀྱི་ཡུལ། འཛིན་སྟངས་ཀྱི་ཡུལ་རང་ངོས་ནས་གྲུབ་པ་མི་འདུག་བསམ་པ་ཤེས་པའི་བློ་དེ་གཉིས་ཀྱིས་དེ་ནས་ཡིད་ཀྱི་སྡུག་བསྔལ་དང་། དེ་འདྲའི་གི་ཡིད་ཀྱི་སྡུག་བསྔལ་དེ་ཚོ་མྱུར་དུ་སྤོང་ཐུབ་ཀྱི་རེད། རེད་བ་ཡ་ད། ཕྱིན་ཅི་ལོག་བློ་དེ་གཉིས་སད་ཡོང་དུས་ག་ལ་ཕྱིན་ཅི་མ་ལོག་པ་སྐྱེ་ཡོང་དུས་ཕྱིན་ཅི་མ་ལོག་པ་སྟོབས་ལ་བརྟེན་ནས་རང་ཉིད་ཀྱི་ཡིད་ཀྱི་ཞི་བདེ་བསྐྲུན་ཡ་ཅིག་ཕྱིན་ཅི་མ་ལོག་པའི་བློ་ལ་བརྟེན་ནས་རང་གི་ཞི་བདེ་དཀྲུག་ཡ་ཅིག་མ་གཏོགས་མེད་པ་རེད། དུས་ཕྱིན་ཅི་མ་ལོག་པའི་བློ་སྐྱེས་ན་དེ་འདྲ་བའི་གི་ད་ཕྱིན་ཅི་ལོག་བློ་དེ་མྱུར་བ་ཉིད་དུ་སྤོང་། མྱུར་བ་ཉིད་དུ་སྤོང་ཡོང་དུས་ག་ལ་དེ་ནས་ཡིད་ཀྱི་སྡུག་བསྔལ་དེ་ཡང་ཤུགས་ཀྱིས་འགྲོ་ཡ་ཅིག་ཡིད་ཀྱི་སྡུག་བསྔལ་དེ་ཉོན་མོངས་ལ་བརྟེན་ནས་ཡོང་གི་ཡོད་རེད། ཉོན་མོངས་དེ་མགོ་གནོན་བྱས་ནུས་པ་ཡིན་ན་དེ་ལ་བརྟེན་པའི་སྡུག་བསྔལ་ཚོར་བ་སྡུག་བསྔལ་དེ་ཡོང་གི་ཡོད་མ་རེད། དེ་ནི་མྱུར་བ་ཉིད་དུ་སྤོང་། འོ་དེ་འདྲས་གསུངས་ཤག་དེ་ནས་དེའི་གཞུག་གུ་ལ་ཡང་བྱང་ཆུབ་སེམས་དཔའ་གཅིག་ཡིན་ན་ཡང་བསོད་ནམས་ཀྱི་ཚོགས་བསགས་ཡ་ལ་ཡང་སྐྱོ་བ་མེད་པས་སྐྱོ་བའི་རྒྱུ་མེད་པ་ཟེར་ད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་དུས་ག་ལ་རང་གཅེས་འཛིན་གྱི་ཉེས་དམིགས། གཞན་གཅེས་འཛིན་གྱི་ཕན་ཡོན། དེ་འདྲའི་སྒོ་ཀུན་ནས་བསམ་པ་ལ་བརྟེན་ནས་གཞན་གཅེས་འཛིན་རྒྱུད་ལ་སྐྱེས། རང་གཅེས་འཛིན་དོར་ཡོང་དུས་ག་ལ་དེ་འདྲའི་བསོད་ནམས་ཀྱི་ཚོགས་བསགས་ཡ་ལ་ཡང་སྐྱོ་བ་བྱེད་ཡག་གི་རྒྱུ་ཅིག་ཡོད་མ་རེད་གསུང་ཡག་གི་རྩ་བ་དེ་དེ་རེད། ལུས་དང་ཡིད་ཀྱི་སྡུག་བསྔལ་གྱིས། དེ་དག་ཤིན་ཏུ་མ་སྨད་ན། གལ་ཏེ་འཇིག་རྟེན་མཐས་གཏུགས་པ། འཇིག་རྟེན་བྲན་ཀྱང་ཅི་སྟེ་སྐྱོ། བྱས་ཙང་ད། རང་གཅེས་འཛིན་གྱི་བློ་དེ་སྐྱོན་ཡིན་པ། གཞན་གཅེས་འཛིན་གྱི་བློ་དེ་ཡོན་ཏན་ཡིན་པ་མཐོང་མཁན་གྱི་གཞན་གཅེས་འཛིན་ཉམས་སུ་ལེན་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་། དེ་ནས་སོ་སོ་ལ་ཡང་གཞན་དོན་བྱེད་པའི་སྐབས་སུ། དེ་ནས་ཡིད་ལ་ཡང་སྡུག་བསྔལ་འདྲ་བོ་ཏོག་ཙམ་ཕྲན་བུ་སླེབས་སྲིད་པ་རེད། ད་ཡོང་གི་ཡོད་རེད། ལུས་ལ་ཡང་ཚ་གྲང་གི་སྡུག་བསྔལ་དང་དེ་འདྲ་ཡོང་གི་ཡོད་རེད་བྱས་ཡང་དེ་ཚོ་ཡང་ཁྱད་གསོད་བཏང་གི་ཡོད་རེད། ད་འོ་དེ་ཚོ་ད་ང་ཆུང་ཆུང་རེད། ང་སུའི་ཆེད་དུ་བྱེད་ཀྱི་ཡོད་རེད། གཞན་དོན་ཆེད་དུ་རེད། སེམས་ཅན་གྱི་ཆེད་དུ་བྱེད་ཀྱི་ཡོད་རེད། དེ་ཚོ་ཆུང་ཆུང་རེད་བྱས་ནས་དེ་ཚོ་དང་ལེན་བྱས་ནས་ག་རེ་ཟེར་དང་དུ་བླང་གི་ཡོད་རེད། ད་བཟོད་པ་སྒོམ་གྱི་ཡོད་རེད། དང་ལེན་བྱས་པ་མ་གཏོགས་འོ་ད་ང་ལ་ཡང་ལུས་ཀྱི་སྡུག་བསྔལ་བྱུང་སོང་། ཡིད་ལ་ཡང་སེམས་སྐྱིད་པོ་མི་འདུག་བྱས་ནས་དེ་ལ་ཡང་དཔེ་དེ་ཅིག་ག་རེ་ཟེར་བ་ཚོར་བ་འདྲ་བོ་རྣོ་པོ་བྱས་ནས་བསྡད་མ་བསྡད་པ་དུས་ཚོད་དཔེ་སྣང་མེད་འདྲ་བོ་བཏང་ཡོང་དུས་སྐྱོ་སྣང་འདྲ་བོ་མེད་པ་བྱས་སྣང་མེད་བཏང་བྱས་ནས་བྱེད་ཡ་དེ་གཞན་དོན་ཆེད་དུ་བྱེད་དུས་ད་འགྲིག་སོང་བསམ་པ་ཅིག་སྐྱོ་བ་མེད་པ། ད་ང་ཚོ་རྐྱེན་ངན་ལམ་ཁྱེར་བཟོ་འདྲ་ཅིག་རེད་བ། དེ་དང་དུ་བླང་བ་དེ་སྡུག་བསྔལ་བྱུང་བསྡད་པ་དགའ་ཞིང་སྤྲོ་བའི་སྒང་ནས། ད་ངས་ཀྱི་སྐྱེ་བ་མང་པོ་ཅིག་ལ་ལས་ངན་པ་བསགས་བཞག་པ་དུས་ཚོད་ཡང་ཕར་ཟད་འགྲོ་ཡ་ཅིག་དང་སེམས་ཅན་གྱི་དོན་བྱེད་ཡ་ལ་མཐུན་རྐྱེན་ཡག་ཏུ་འགྲོ་ཡ་ཅིག་ཡིན་པ་བསམ་བློ་འཁོར་ཡོང་དུས་ག་ལ་དེ་ལ་སྨད་ཀྱི་ཡོད་མ་རེད། འོ་ང་ལ་ན་ཚ་ན་གི་འདུག་བྱས་ནས་སྐྱོ་སྣང་འདྲ་བོ་སླེབས་ཀྱི་ཡོད་མེད་པ་ཡིན་ཙང་དེའི་སྐྱོ་སྣང་སོ་སོའི་ལུས་ཀྱི་སྡུག་བསྔལ་དང་ཡིད་ཀྱི་སྡུག་བསྔལ་ལ་ཡང་སྐྱོ་སྣང་འདྲ་བོ་མ་སླེབས་པ་ཡིན་དུས་སེམས་ཅན་མཐའ་ཡས་པ་ཅིག་གིས། འཇིག་རྟེན་ནམ་མཁའ་དང་མཉམ་པ་གཅིག་གིས་འཇིག་རྟེན་འདི་འདྲེན་ཡག་གི་ཆེད་དུ། ད་འཇིག་རྟེན་དོན་བྱེད་ཡག་ཡིན་བསམ་པའི་གི་བློ་དེ་ག་རེ་བྱས་ནས་སྐྱོ་གི་ཡོད་རེད། སྐྱོ་གི་མ་རེད། གང་ཡིན་ཟེར་ན་རང་སྟེང་གི་སྡུག་བསྔལ་ལ་ཡང་བསམ་བློ་གང་བཏང་གི་ཡོད་མ་རེད། ད་རང་སྟེང་གི་རང་ཕྱོགས་ཀྱི་ད་རང་གི་ག་རེ་ཟེར་ད་སོ་སོ་རང་གི་བདེ་བ་ལྡན་འདོད་དང་སྡུག་བསྔལ་བྲལ་འདོད་ཀྱི་བསམ་བློ་གང་མེད་པ་ཡིན་དུས་གཞན་གྱི་ཆེད་དུ་སྡུག་བསྔལ་བྲལ་ཡག་དང་བདེ་བ་ལྡན་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས་འཇིག་རྟེན་ནམ་མཁའ་དང་མཉམ་པའི་གི་སེམས་ཅན་འདི་དག་ཡང་གཅིག་གིས་སྐྱབས་མེད་པ་ལ་སྐྱབས་བཟོ་ཡག་དང་། གཅིག་གིས་བདེ་བ་མེད་པ་ལ་བདེ་བ་བཟོ་ཡག་གི་ཆེད་དུ་དཀའ་ལས་རྒྱག་ཡག་ལ་ག་ཞིག་སྐྱོ་གི་རེད། སྐྱོ་གི་མ་རེད། གང་ཡིན་ཟེར་ན་ཐོག་མའི་དམིགས་ཡུལ་ཆ་ནས་གཞན་དོན་བྱེད་ཀྱི་ཡིན་བྱས་ནས་དམ་བཅའ་ཡོད་པ་ཅིག་གཞན་དོན་གྱི་ཆེད་དུ། གཞན་གྱི་དོན་དུ་རང་བློས་བཏང་བ་ཅིག་སོང་བ་ཡིན་ཙང་། ད་སེམས་ཅན་གྱི་ཆེད་དུ་རང་བློས་བཏང་བ་ཡིན་དུས་རང་གི་ལུས་སེམས་གཉིས་དེ་སེམས་ཅན་ལ་བཏང་བ་ཡིན་དུས་ད་སེམས་ཅན་ལ་དབང་བ་ཡིན་དུས་ད་སེམས་ཅན་གྱི་དོན་བྱེད་ཡག་ལ་ག་རེ་བྱས་ནས་སྐྱོ་གི་རེད། ད་དེ་འདྲའི་གསུང་གི་ཡོད་ཟེར་བ། དེ་ཡིན་དུས་ག་ལ་ང་ཚོ། བྱང་ཆུབ་ཀྱི་སེམས་བསྐྱེད་དེ་ཉིད་ད་བྱང་ཆུབ་སེམས་དཔའ་འདི་ཚོ་གིས་ རང་གི་ལུས་ཡི་ལོངས་སྤྱོད་དང་བཅས་པ་གང་ག་ལོ་ད་སེམས་ཅན་ཞིག་ལ་བཏང་བ་ཡིན་དུས་རང་ལ་དབང་ཡོད་མ་རེད། ད་སེམས་ཅན་གྱིས་བེད་སྤྱོད་བྱེད་ཡ་ཅིག་མ་གཏོགས་མེད་པ་ཡིན་དུས། ད་སེམས་ཅན་གྱིས་བེད་སྤྱོད་བྱེད་ཡ་ཡིན་ན་སེམས་ཅན་གྱི་ཆེད་དུ་དཀའ་ལས་རྒྱབ་ཡ་ལ་ཡ་སྐྱོ་བ་ག་རེ་ཞིག་སྐྱོ་དགོས་རེད། སྐྱོ་གི་མ་རེད། སྐྱོ་ཡ་གི་རྒྱུ་མི་འདུག་རེད་བ། བསོད་ནམས་ཀྱི་ཚོགས་བསགས་ཡ་ལ་ཡ་སྐྱོ་བ་སླེབས་ཡ་གི་རྒྱུ་འདྲ་པོ་ཅིག་ཡོད་པ་ཡིན་ན་བསོད་ནམས་ཚོགས་བསགས་ཡ་ལ་ཡང་འགལ་རྐྱེན་ཡོང་གི་རེད། ཚོགས་བསགས་མ་ཐུབ་པ་དེ་འདྲ་ཡོང་གི་རེད། དེ་འདྲའི་ཚོགས་བསགས་མ་ཐུབ་ཡ་གི་རྐྱེན་བྱེད་མཁན་གྱི་འགལ་རྐྱེན་བྱེད་མཁན་གྱི་རྒྱུ་ཡང་ཡོད་མ་རེད་ཟེར་ཅིག་ཡིན་ས་རེད་བ། དེ་ཡིན་དུས་ད་ང་ཚོ་ལོ་རྒྱུས་འདྲ་པོ་ཅིག་ད་ང་ཚོ་འདི་གསུངས་འདུག་ད་སེམས་ཅན་གྱི་ཆེད་དུ་ལུས་བསྔོ་བ་དང་དེ་རང་བསྔོ་བ་ཡིན་ན་ད་དབང་བ་དེ་སེམས་ཅན་ལ་དབང་བ་མ་གཏོགས་རང་ལ་དབང་གི་མ་རེད། བྱས་ཙང་སེམས་ཅན་གྱི་ཆེད་དུ་སྒྲུབ་དགོས་ཀྱི་རེད་གསུང་ཡ་ཅིག་དེ་ཡིན་དུས། ང་ཚོ་བོད་ལ་ཡང་མར་པ་ལོ་ཙཱ་བ་དང་རྗེ་བཙུན་མི་ལ་ཐོག་མར་མཇལ་ཡོང་དུས་སྐབས་ལ་རྗེ་བཙུན་མི་ལ་གིས་མར་པ་ལོ་ཙཱ་བ་ལ་ཡང་ད་ལུས་ངག་ཡིད་གསུམ་འབུལ་གསུང་ཡ་ཅིག་གསུངས་པའི་ལོ་རྒྱུས་གསུང་བ་ལོ་རྒྱུས་ཡོད་རེད་བ། དེ་ཡིན་དུས་རྗེ་བཙུན་མར་པ་རིན་པོ་ཆེ་དངོས་གནས་ལུས་ངག་ཡིད་གསུམ་འབུལ་བ་ལ་ཞེ་པོ་ཅིག་དགའ་ནས་ད་ཐུགས་སྤྲོ་བ་བྱུང་ནས། ང་ལ་ཡང་ད་སློབ་མ་གྲངས་ལས་འདས་པ་བྱུང་ཡོད་རེད། འབུལ་བ་དངོས་པོ་འབུལ་མཁན་མང་པོ་ཡོད་རེད་ཅེས། ཡིན་ན་ཡང་ལུས་ངག་ཡིད་གསུམ་འབུལ་ཟེར་ཡ་དེ་བྱུང་མ་སོང་བྱས་ནས་ཐུགས་མཉེས་པོ་གནང་བའི་ལོ་རྒྱུས་ཡོད་རེད། ད་ལུས་ངག་ཡིད་གསུམ་འབུལ་ལབ་དུས་ད་བླ་མའི་གི་དབང་བ་རེད་ད། ལུས་དེ་ད་དཔེར་ན་རྗེ་བཙུན་མི་ལ་ཆ་བཞག་ན་རྗེ་བཙུན་མི་ལ་ལུས་དེ་ད་ཁོ་རང་གི་རྒྱུད་སྟེང་ན་ཡོད་རེད་ཅེས། ཡིན་ན་ཡང་དེ་དབང་ཆ་སོ་སོ་ལ་མེད་དེ་ཡིན། ད་བླ་མས་ག་རེ་བསྐུལ་ནས་བྱེད་དགོས་ཡ་ཅིག་བླ་མས་ག་རེ་བྱས་ནས་ཁོང་ཁྲོ་མ་ཟ་ཡ་ཅིག་བླ་མས་ག་རེ་བྱས་ནས་ཉན་དགོས་ཡ་ཅིག་ཆགས་བསྡད་དུས་ད་ཁོ་རང་གི་བླ་མ་ལ་ཕུལ་ཚར་བ་དུས་བླ་མའི་དབང་ཆ་ཆགས་བསྡད་དུས་ད་སྡུག་སྦྱོང་མང་པོ་བཏང་བྱས་ནས་མཐའ་ལ་ཡང་སྡིག་པ་དག་པའི་ལོ་རྒྱུས་བྱས་ནས་དེ་ནས་གྲུབ་པ་ཆེན་པོ་ཐོབ་ནས་གྲུབ་པའི་གོ་འཕང་ད་ཅིག་གི་གྲུབ་པའི་རྒྱལ་མཚན་འཛིན་མཁན་གྱི་ད་དངོས་གནས་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ད་གཙུག་རྒྱན་འདྲ་པོ་ཆགས་ཡ་དེ་ད་དེ་ལུས་ངག་ཡིད་གསུམ་འབུལ་བ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཚོ་ཡང་རང་གི་ལུས་ངག་ཡིད་གསུམ་སེམས་ཅན་གྱི་ཆེད་དུ་བཏང་ཚར་བ་ཡིན་དུས་སེམས་ཅན་གྱི་དོན་བྱེད་ཡ་ལ་ཡང་སྐྱོ་བ་བྱས་ན། ད་དེ་ནོར་འཁྲུལ་རེད་གསུངས་ཡོད་རེད། ཡིན་དུས་དེ་སྐྱོ་བའི་རྒྱུ་མི་འདུག་དེ་ཡིན་དུས་བསོད་ནམས་བསགས་ཡ་ལ་སྐྱོ་བའི་རྒྱུ་མེད་པའི་ཕྱིར་དེ་རེད། ད་དེའི་གཞུག་གུ་ལ་ཡང་ད་ང་ཚོ་འཇིག་རྟེན་པ་སུ་ལ་ཡིན་ན་ཡང་ང་རང་ཚོ་མི་ཕལ་པ་རང་གཅེས་འཛིན་ཡོད་དེ་ཉིད་གཞན་གཅེས་འཛིན་མེད་དེ་ཉིད་གཅིག་ལ་ད་ནས་ག་རེ་ཡོང་དགོས་ལབ་ན། ད་དེ་ནས་མར་གསུངས་བཞག་པ་དེ་དེ་རེད། སྡུག་བསྔལ་བ་ཡང་དུས་ཐུང་ཡང་། དུས་ཐུང་ཡང་བཟོད་དཀའ་ཡུན་རིང་སྨོས་ཅི་དགོས། སྡུག་བསྔལ་མེད་ཅིང་བདེ་བ་ལ། མཐའ་ཡས་དུས་ཀྱང་ཅི་ཞིག་གནོད། ད་དེ་ཡིན་དུས་ག་ལ་ང་རང་ཚོ་མི་ཕལ་པ་འདྲ་པོ་ཆ་བཞག་པ་ཡིན་ན་རང་གཅེས་འཛིན་སྒོ་ཀུན་ནས་ཡོད་དེ་ཡིན་གཞན་གཅེས་འཛིན་མེད་དེ་ཉིད་ཀྱི་ང་རང་ཚོ་འདྲ་པོ་ཅིག་ཡོད་ན་ལུས་ལ་ཡང་སྡུག་བསྔལ་ཆུང་ངུ་འདྲ་པོ་བྱུང་བ་ཡིན་ན་ཡང་ད་དེ་བཟོད་གླགས་མེད་པ་ཅིག་བཟོད་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། བཟོད་ཐུབ་ཡ་སོ་སོ་ལ་ཡང་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་དང་སེམས་ནང་ལོགས་ལ་དཀའ་ངལ་འདྲ་པོ་བྱུང་ཡོང་དུས་ལམ་སང་ཁོ་རང་མི་བཟོད་པ་འདྲ་པོ་ཅིག་དང་མ་དགའ་བ་འདྲ་པོ་ཅིག་སླེབས་བསྡད་ཡ་ཅིག་ཡོང་གི་འདུག་བ། ད་དེ་དུས་ཡུན་རིང་པོ་བར་དུ་མྱོང་དགོས་བྱུང་ན་ད་བཟོད་གླགས་མེད་པ་དེ་ཡོད་པ་དེ་བཤད་མི་དགོས་པ་རེད། ད་ང་རང་ཚོ་མི་ཕལ་པ་ཟེར་བ་ད་རང་གཅེས་འཛིན་སྒོ་ཀུན་ནས་ཡོད་དེ་ཉིད་གཞན་གཅེས་འཛིན་ཟེར་ཡ་ཅིག་གི་བློ་རྒྱུན་ནས་མེད་དེ་ཉིད་ཀྱི་མི་གཅིག་ལ་ཡ་ད་སྡུག་བསྔལ་ཆུང་ཆུང་ཅིག་བཟོད་གླགས་མེད་པ་ཡིན་ན་སྡུག་བསྔལ་ཆེན་པོ་ཅིག་བཟོད་གླགས་མེད་པ་ད་བཤད་མ་དགོས་པ་རེད། ད་བྱང་ཆུབ་སེམས་དཔའ་ཟེར་ཡ་དེ་གིས་ག་རེ་བྱེད་པ་རེད་ཟེར་ན་རང་གི་སེམས་རང་ད་དེའི་སྔོན་ལ་ཞུས་པ་ན་རང་གི་ལུས་སེམས་དེ་རང་གི་ལུས་ངག་ཡིད་གསུམ་དེ་སེམས་ཅན་གྱི་ཆེད་དུ་བཏང་པ་ཡིན་དུས་ད་རང་ལ་ཡ་སྡུག་བསྔལ་ཅིག་གིས་ག་རེ་ཟེར་བ་རེད་ད་བཏང་པ་ཡིན་དུས་ག་ལ། བཏང་བ་ཡིན་དུས་ད་ངའི་གི་ལུས་ངག་ཡིད་གསུམ་དེ་སེམས་ཅན་གྱི་ཆེད་དུ་བསྔོ་ཚར་བ་ཡིན་དུས་སེམས་ཅན་གྱི་རེད། ང་གི་མ་རེད་བསམ་པའི་བསམ་བློ་ཡོད་པ་ཡིན་དུས་ད་སྡུག་བསྔལ་ལུས་སེམས་ལ་ཡང་སྡུག་བསྔལ་ཡོང་གི་ཡོད་མ་རེད། ད་གཅིག་གི་ལུས་ལ་ཡང་ལུས་དང་སེམས་ལ་ཡང་གནས་སྐབས་ཏོག་ཙམ་ཏོག་ཙམ་སྡུག་བསྔལ་བྱུང་སོང་དེ་ཚོ་རྦད་དེ་དང་ལེན་བྱེད་ཡ་བྱེད། སྡུག་བསྔལ་དང་དུ་ལེན་ཡ་བྱེད། ང་ལ་ཡང་སེམས་ཁྲལ་བྱེད་དགོས་དོན་མི་འདུག་དུས་ཚོད་གང་ངའི་ལུས་འདི་དང་སེམས་གཉིས་པོ་དེ་སེམས་ཅན་ཆེད་དུ་བཏང་བ་ཡིན་དུས་ད་ལུས་སེམས་ཀྱི་སྡུག་བསྔལ་དེ་ལ་ཡང་གཅིག་མ་དགའ་བ་བྱེད་ཡ་དང་། གཅིག་གིས་ག་རེ་ཟེར་མི་བཟོད་པ་བྱེད་དགོས་ཡ་མི་འདུག་བསམ། དེ་འདྲའི་བསམ་བློ་ལ་བརྟེན་ནས་དེ་ནས་ད་གཅིག་གིས་བདེ་བ་ཡོད་པ་དགའ་སྣང་ཡོད་པ་དང་གང་ལྟར་སེམས་ཅན་གྱི་ཆེད་དུ་སྒྲུབ་ཡ་དེ་སེམས་ཅན་གྱི་ཆེད་དུ་སྒྲུབ་ཀྱི་ཡོད་རེད་བྱས་ནས་རང་སྟེང་ལ་དེ་འདྲ་ཡོང་ཡོང་གི་དགའ་སྣང་ཡོང་ཡ། འོ་འགྲིག་སོང་། ད་ངེད་ཀྱིས་སེམས་ཅན་གྱི་དོན་བྱེད་ཡ་ལ་ཡ་མཐུན་རྐྱེན་འདྲ་པོ་ཡག་པོ་ཅིག་སྒྲུབ་ཡ་གི་ཆེད་དུ་དེ་འདྲ་བྱུང་བ་རེད། དགའ་སྣང་དང་སྤྲོ་སྣང་འདྲ་པོ་སླེབས་ཡོང་དུས་ག་ལ་དེ་ནས་ད་ལྟ་སོ་སོ་ལུས་ལ་ཡ། གཅིག་གིས་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་བྱུང་བའི་སྐབས་དེ་ལ་ཡང་གནོད་ཡ་ཅིག་ཡོང་གི་ཡོད་མ་རེད་ད། མྱོང་ནི་མྱོང་ཚར་རེད་ཅེས་སྡུག་བསྔལ་ཡོད་རེད་ཅེས་ཡིན་ན་ཡང་བསམ་བློ་ནང་ལོགས་ལ་རྦད་དེ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ཡོང་དུས་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྒྲུབ་དགོས་ཀྱི་དུས་དེ་འདྲའི་ད་ཆུང་ཆུང་རེད་བསམ་པ། དེ་ནས་སྔོན་བྱོན་གྱི་སྐྱེས་བུ་དམ་པ་དེ་ཚོ་གི་ཡང་སྐུ་ལས་སྐྱོན་གནང་དེ་ཚོ་མཛད་པ་རྣམ་ཐར་དཔེར་ན་རྒྱལ་བ་ཤཱཀྱ་ཐུབ་པའི་གི་གཅིག་གི་སྐུ་ཡི་ཕྲེང་རབས་ད་ཅིག་ཕྲེང་བ་དེ་ཚོ་མ་ད་ཅིག་སྐུ་ཡི་རྣམ་ཐར་དེ་ཚོ་ད་རྣམ་ཐར་ལོ་རྒྱུས་ཟེར་དགོས་ར་ད་རྣམ་ཐར་དེ་ཚོ་མ། བསམ་ཡོང་དུས་ག་ལ་བཅོམ་ལྡན་འདས་ཀྱིས་ཡང་དཀའ་བ་ག་ཚོད་སྤྱད་ཡོད་མེད་དེ་ཚོ་བསམ་བློ་བཏང་ཡོང་དུས་ག་ལ་དེ་ནས་རང་ལ་ཡང་ལུས་ལ་ཡང་སྡུག་བསྔལ་འདྲ་བོ་ཏོག་ཙམ་བྱུང་ཡིན་ན་དེ་ཚོ་རྦད་དེ་ཟིལ་གྱིས་གནོན་བྱས་ནས་སེམས་ནང་ལ་བདེ་བ་སླེབས་ཡ་ཅིག་འགྲིག་སོང་བསམ་པ་ཅིག་ གོད་ཤོར་སོང་བསམ་པ་ཅིག་དེ་འདྲའི་སླེབས་ཡོང་དུས་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་ཏོག་ཙམ་ཡོད་བསྡད་པ་དེ་གང་ཟག་དེ་ལ་གནོད་ཐུབ་ཀྱི་མ་རེད། རེད་བ། མཐའ་ཡས་ཐོས་ཀྱང་ཇི་བཞིན་གནོད། གནོད་ཐུབ་ཀྱི་མ་རེད། བསམ་བློ་ནང་ལོགས་ལ་རྒྱ་ཆེན་པོ་ཅིག་བསམ་བློ་རྒྱ་ཆེན་པོ་ཅིག་བཏང་བསྡད་པ་ཡིན་དུས་ལུས་ཀྱི་སྡུག་བསྔལ་འདི་གིས་སོ་སོ་ལ་ཡང་གནོད་ཐུབ་ཀྱི་མ་རེད། དེ་ཡིན་དུས་ད་གནོད་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ལབ་ན། འདོད་པ་དེ་སེམས་ཅན་གྱི་དོན་བྱེད་ཡ་ལ་དགའ་བ་ཡོད་རེད། སེམས་ཅན་གྱི་ཆེད་དུ་འདོད་པ་དེ་ད་དམིགས་ཡུལ་གཞན་དོན་བྱས་ནས་རྣམ་པ་བྱང་ཆུབ་ཟེར་ལབ་ཡོང་དུས་ག་ལ་དམིགས་ཡུལ་དེ་སེམས་ཅན་གྱི་དོན་སྒྲུབ་ཡ་ལ་ཡང་སྤྲོ་བ་ཡོད་པ་ཡིན་དུས་ག་ལ་ད་དེ་འདྲའི་གནས་སྐབས་གནས་སྐབས་དཀའ་ངལ་བྱུང་བསྡད་པ་དེ་ལ་མི་འདོད་པ་ཅུང་ཟད་ཀྱང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་མི་འདོད་པ་མེད་པ་ཡིན་དུས་ད་འདོད་པ་དེ་སེམས་ཅན་གྱི་དོན་བྱེད་ཡ་ལ་དགའ་བ་དང་སྤྲོ་བ་ཡོད་དུས་ག་ལ་རང་སྟེང་ལ་ཡང་ད་བསོད་ནམས་ཀྱི་ཚོགས་དེ་གཅིག་གིས་རྒྱ་ཆེན་པོ་ཞིག་བསགས་ཐུབ་ཀྱི་ཡོད་པ་ཡིན་དུས་ད་སྒྱིད་ལུག་བྱེད་ཀྱི་ཡོད་མ་རེད། ད་དེ་འདྲ་བའི་གི་ད་དུང་ཡང་རྦད་དེ་བསོད་ནམས་ཚོགས་བསགས་ཡ་ལ་རིག་པ་སྒྲིམ་དགོས་ཀྱི་རེད། རེད་བ། དེ་འདྲས་གསུང་གི་འདུག་ད་དེ་ཡིན་དུས་དེའི་ཁ་ཐུག་དེ་ལ་ཡང་འདྲས་ཞུས་ན་འགྲིག་མི་འགྲོ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ཟེར་ཏེ་ཀྱང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རྩིས་སྟངས་གཅིག་ལ་ཡང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན། འོ་ད་དེ་ལ་ཡང་གཉིད་ལམ་ནང་ལོགས་ལ་ཡང་གཉིད་ལམ་ད་རྨི་ལམ་བཏང་ཡོང་དུས་ག་ལ་རྗེ་རིན་པོ་ཆེ་མཇལ་ནས་རྗེ་རིན་པོ་ཆེ་གིས་ག་རེ་གསུངས་ལབ་ན། ཁྱེད་རང་གིས་ཆོས་སྒྲུབ་ཡ་དང་སློབ་སྦྱོང་བྱེད་ཡ་ལ་ཡང་གཅིག་གིས་སྒྱིད་ལུག་བྱེད་རྒྱུ་ཡོད་མ་རེད། སྒྱིད་ལུག་མི་བྱེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ས་གསུམ་བརྙེས་པའི་འཕགས་པ་ད་ས་གསུམ་བརྙེས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ད་ཡ་རང་རྒྱུད་ཀྱི་ཡོན་ཏན་རྒྱ་ཆེན་པོ་ཐོབ་ཡ་ལ་ཡ་བརྩོན་འགྲུས་དང་རྩོལ་བ་ག་འདྲས་བསྟེན་གྱི་འདུག་དེ་ཚོ་ལ་མིག་དཔེ་ལྟ། རེད་བ། དེ་འདྲ་ཡིན་ཚུལ་ད་ཆོས་སྒྲུབ་ཡ་ལ་ཡ་ལེ་ལོ་དང་སྒྱིད་ལུག་དེ་འདྲ་བྱེད་ཀྱི་ཡོད་མ་རེད། སྔོན་གྱི་ཡ་ས་རྟོགས་པ་བརྙེས་དེ་ཉིད་ད་ཡ་གི་ས་གསུམ་པ་ཟེར་དུས་ག་ལ་ས་དང་པོ་ད་ཡོན་ཏན་བརྒྱ་ཕྲག་ 12 སྟོང་ཕྲག་12 འབུམ་ཕྲག་12 དེ་འདྲའི་བརྙེས་དེ་ཉིད་ཀྱི་ད་བྱང་ཆུབ་སེམས་དཔའ་གཅིག་གིས་ཡང་ད་དུང་བརྩོན་འགྲུས་བསྟེན་ནས། རེད་བ། གཅིག་གིས་ལམ་གོང་མ་སྐྱེ་ཡ་དང་འབད་རྩོལ་བྱེད་ཡ། སེམས་ཅན་གྱི་དོན་སྒྲུབ་ཡ་ལ་ཡ་གཅིག་གིས་འབད་རྩོལ་བྱས་ནས་ཡོན་ཏན་མ་སྐྱེས་པ་སྐྱེས་པ་བྱེད་ཡ་གི་ཆེད་དུ་བརྩོན་འགྲུས་གང་ཚད་བསྟེན་གྱི་འདུག་དེ་ཚོ་ལ་མིག་དཔེ་ལྟ་དགོས་རེད་བྱས་ནས། རྗེ་རིན་པོ་ཆེ་གིས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་ཡ་ཟིན་ལམ་ནང་ལོགས་ད་གཉིད་ལམ་ནང་ལོགས་དེ་འདྲས་གསུང་གི་ལོ་རྒྱུས་འདུག་བ། དེ་ཡིན་དུས་ད་དེ་ནང་བཞིན་གསུང་གི་ཡོད་རེད། རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་གིས་གཅིག་གིས་ཆེད་དུ་བྱ་བ་སེམས་ཅན་གྱི་དོན་བྱེད་ཡག་གི་བསམ་བློ་རྒྱ་ཆེན་པོ་ཅིག་ཡོད་པ་དང་། དེ་འདྲའི་ལ་བརྟེན་ནས་རང་སྟེང་ལ་སྡུག་བསྔལ་བྱུང་བསྡད་པ་དེ་ཚོ་གིས་སོ་སོ་དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ལ་གནོད་ཐུབ་ཀྱི་མ་རེད། གནོད་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་གཞན་དོན་འབའ་ཞིག་བསམ་གྱི་ཡོད་པ་ཡིན་དུས་དེ་གིས་རང་སྟེང་ལ་ཅུང་ཟད་ཡོད་བསྡད་པ་དེ་ཚོ་གནོད་མི་ཐུབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་ཚོགས་རྣམས་བསོད་ནམས་ག་རེ་ཟེར་བ་ད་བསོད་ནམས་རྒྱ་ཆེན་པོ་གསོག་པ་བྱེད་པ་ལ་ཡང་འབད་པར་རིགས་སོ། ད་དེ་སུ་ལ་གསུངས་པ་རེད་ཟེར་ན་ཕལ་ཆེར་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་རྡོ་རྗེ་བདེ་སྤྱོད་བཟང་པོ་ལ་གསུངས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་བསགས་ཡ་ལ་ཡང་འབད་རྩོལ་བསྐྱེད་དགོས་ཀྱི་རེད། སྒྱིད་ལུག་པ་བྱེད་རྒྱུ་ཡོད་མ་རེད་གསུང་ཡ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་སྙིང་རྗེའི་མཐུ་ནུས་པ་ཆེན་པོ་ཡོད་པ། སྙིང་རྗེ་ཟེར་ཡ་དེ་ནུས་མཐུ་ཆེན་པོ་ཡོད་པ། ད་སྙིང་རྗེ་ནུས་མཐུ་ཆེན་པོ་ཡོད་པ་དེ་མགོན་པོ་ཟླ་བ་གྲགས་པ་གིས་དང་པོ་དབུ་མ་འཇུག་པ་བརྩམས་ཡོང་དུས་ག་ལ་མཆོད་བརྗོད་མཛད་ས་མང་པོ་ཡོད་རེད། སངས་རྒྱས་ལ་མཆོད་པ་བརྗོད་ཡོད། རང་གི་རྩ་བའི་བླ་མ་ལ་མཆོད་པ་བརྗོད་ཡོད་རེད། དེ་ཚོ་ལ་མཆོད་པ་མ་བརྗོད་པ་བྱས་ནས་བརྩེ་བ་སྙིང་རྗེ་ཆེན་པོ་ལ་མཆོད་པ་མཛད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བརྩེ་བ་སྙིང་རྗེ་ཆེན་པོ་ཟེར་དེ་ནུས་པ་ཆེན་པོ་ཡིན་པ་གསུང་གི་ཡོད་ར། ནུས་པ་ཆེན་པོ་དེ་ཐོག་མཐའ་བར་གསུམ་ནུས་པ་ཆེན་པོ་རེད། ཐོག་མའི་ཆ་ནས་བྱང་ཆུབ་སེམས་སྐྱེ་ཡ་ལ་ཡང་ནུས་པ་ཆེན་པོ་ཅིག་ཡོད་པ། བར་དུ་ཡང་བྱང་ཆུབ་སེམས་མ་ཉམས་པ་བྱེད་ཡ་ནུས་པ་ཆེན་པོ་ཡོད་པ། ཐ་མ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཚར་བའི་རྗེས་ལ་ཡིན་ན་ཡང་སེམས་ཅན་གྱི་དོན་བྱེད་ཡ་ལ་ཡང་ནུས་པ་ཆེན་པོ་ཡོད་དེ་ཉིད་དེ་བརྩེ་བ་སྙིང་རྗེ་ཆེན་པོ་ནུས་མཐུ་རེད། དེ་ཡིན་དུས་བརྩེ་བ་སྙིང་རྗེ་ཆེན་པོ་ནུས་མཐུ་བསྟན་པ། ད་དེ་རྩ་བ་དེ། དེ་ལ་ལུས་ཀྱི་སྡུག་བསྔལ་མེད། ཡིད་ཀྱི་སྡུག་བསྔལ་ག་ལ་ཡོད། དེ་ནི་སྙིང་རྗེས་སྡུག་བསྔལ་གཏུགས། དེ་ཉིད་སྐྱེས་ནས་ཡུན་རིང་གནས། ད་བརྩེ་བ་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཡོད་པ་ཡིན་ན། རང་དོན། ད་ཅིག་གིས་བརྩེ་བ་སྙིང་རྗེ་ཆེན་པོ་ཟེར་དུས་ཁ་ཕར་ཕྱོགས་ལ་བལྟ་བྱས་ནས་གཞན་གྱི་སྡུག་བསྔལ་དང་གཞན་གྱི་བདེ་བ་ལ་བསམ་བློ་བཏང་བྱས་ནས་གཞན་བདེ་བ་ཐོབ་ཡ་ཅིག་དང་གཞན་སྡུག་བསྔལ་བྲལ་ཡ་གི་བརྩེ་བ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས། ད་སོ་སོ་ལ་ཡ་བྱས་ཙང་སྔོན་ལ་ཞུས་པ་ནང་བཞིན་ལུས་ལ་ཡ་ཏོག་ཙམ་ཅིག་མི་བཟོད་པ་འདྲ་བོ་དང་དེ་འདྲ་ཡོང་ཡིན་ན་སྡུག་བསྔལ་ཡིད་ལ་ཡ་སྡུག་བསྔལ་སླེབས་ཡ་ཡོད་མ་རེད། ཡིད་ལ་ཡ་རྦད་དེ་སྤྲོ་བ་སླེབས་ཡ་ཅིག་རེད་བ། ད་འགྲིག་སོང་བསམ་པ་བྱེད་ཡ་ཅིག་རེད་བ། ད་ང་རང་ལུས་སྡུག་བསྔལ་བྱུང་བསྡད་པ་དེ་ཡང་ང་རང་གིས་བྱས་བྱས་པའི་ལས་ཀྱི་འབྲས་བུ་ཅིག་འཁོར་ནས་ཡོང་བསྡད་པ་ཅིག་རེད་བསམ་པ་གི་བཟོད་པ་འཕེལ་ཡ་ལ་སོགས་པ་དེ་འདྲ་བྱས་ཡོང་དུས་ཡིད་ཀྱི་སྡུག་བསྔལ་ག་ལ་ཡོད་རེད་བ། རྦད་དེ་རང་བློས་བཏང་ཚར་བ། རེད་བ་ཡ། རང་བློས་བཏང་ཚར་རྒྱུ་གཅིག་ལ་གཞན་གྱི་ལུས་ལ། ད་རང་བློས་བཏང་ཚར་སོང་ན་ད་སོ་སོའི་སེམས་ནང་ལ་སྡུག་བསྔལ་ཡོང་ཡ་ཡོད་མ་རེད་བ། འདི་ཡིན་དུས་ག་ལ་ཡིད་ཀྱི་སྡུག་བསྔལ་ག་ལ་ཡོད། དེ་ནི་སྙིང་རྗེས་སྡུག་བསྔལ་གཏུགས། ད་སྙིང་རྗེ་ཆེན་པོ་འདི་གིས་ད་འཇིག་རྟེན་མཐའ་ཡས་པ་སྡུག་བསྔལ་ལས་མ་གྲོལ་བ། སྡུག་བསྔལ་མནར་དེ་ཉིད་འཇིག་རྟེན་སྡུག་བསྔལ་དང་མ་བྲལ་བ་རྣམས་ལ་ཐུགས་གདུང་། ད་སྙིང་རྗེ་སྐྱེ་གི་ཡོད་རེད། སྡུག་བསྔལ་མ་བྲལ་བ། ད་ཅིག་གིས་སྡུག་བསྔལ་མནར་དེ་ཉིད་སྡུག་བསྔལ་ལས་མ་བྲལ་བའི་སེམས་ཅན་དེ་ཚོ་ལ་སྙིང་རྗེ་དགོངས་བྱས་ནས་སེམས་ལ་སྡུག་བསྔལ་ཡོང་གི་ཡོད་རེད་དེ། སེམས་ལ་སྡུག་བསྔལ་ཡོད་རེད་དེ། སྡུག་བསྔལ་དེ། ང་རང་ཚོ་མི་ཕལ་པའི་སྡུག་བསྔལ་དེ་དང་མི་འདྲ་བ། དེ་དགེ་བ་ཁྱད་པར་ཅན་ཆགས་བསྡད་ཡོད། ད་སྡུག་བསྔལ་སེམས་ཅན་གྱི་ སེམས་ཅན་གཞན་གྱི་སྡུག་བསྔལ་དེ་ཚོ་བསམ་བློ་བཏང་ཡོང་དུས་སྡུག་བསྔལ་བྲལ་མི་སོང་། ད་སྡུག་བསྔལ་དང་བྲལ་མི་འདུག་ད་སྡུག་བསྔལ་དེ་བྲལ་ན་བསམ་པའི་གི་ཅིག་གི་མ་བདེ་བ་འདྲ་བོ་ཞིག་ཡོང་གི་ཡོད་རེད་དེ། ཚོར་བ་སྡུག་བསྔལ་ང་ཚོ་གི་ད་ལྟ་བདེ་བ་སྡུག་བསྔལ་ཞེས་པའི་གི་སྡུག་བསྔལ་དེ་ཆགས་ཀྱི་ཡོད་མ་རེད། དེ་གི་དེ་བློ་དེ་དགེ་བ་སྙིང་རྗེ་ཆགས་བསྡད་དུས་དགེ་བ་ཁྱད་པར་ཅན་ཆགས་བསྡད་ཡོད་རེད། དགེ་བ་ཅིག་རེད། བཟང་པོ་བྱ་བ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་བློ་ཅིག་ཡོད་ཚར་བའི་རྗེས་ལ་ད་རང་ཉིད་ལ་རྐྱེན་བར་ཆད་ག་རེ་བྱུང་ཡིན་ན་ཡང་དེ་ཚོ་ཚོར་བ་མེད་དེ་ཉིད་ཅིག་རེད་བ། དང་ལེན་ཞུ་ཐུབ་པའི་ཅིག་ཚོར་བ་མེད་ཟེར་དུས་སྐབས་ལ་དེའི་ཕྱོགས་ལ་མི་འགྲོ་ཡ་ཅིག་དང་དུ་ལེན་ཐུབ་ཡ་ཅིག་གི་ཡོང་ཡ་དེ་རྩ་བ་ཐུག་ས་དེ་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་གི་ནུས་མཐུ་རེད། སྙིང་རྗེའི་ནུས་པ། རེད་བ། སྙིང་རྗེ་གི་ནུས་པ་ལ་བརྟེན་ནས་དེ་འདྲ་ཡོང་གི་ཡོད་རེད། སྙིང་རྗེའི་ནུས་པ། ད་དེ་གཞུག་གུ་དེ་ལ་རྩ་བ་ཅིག་བྱས་ནས་བཞག་ན་ཡག་ས་རེད། ད་དོན་བསྡུས་དེ་རྩ་བ་བྱས་ནས་ད་དོན་བསྡུས་དེ་ལ། དེ་བས་སངས་རྒྱས་རིང་འགྲོ་ཞེས། བློ་དང་ལྡན་པ་དགྱེས་མི་བྱ། ག་རེ་ཟ། བློ་དང་ལྡན་པ་དགྱེས་མི་བསླུ། ཉེས་ཟད་ཡོན་ཏན་དོན་བསྡུས་ནས། དེ་ལ་རྟག་ཏུ་འབད་པར་བྱ། དེ་འདྲ་ཡིན་པ་ཡིན་ཙང་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཟེར་དེ་སྤྱིར་བཏང་ད་ང་ཚོ་བསྐལ་ཆེན་གྲངས་མེད་པ། ད་མདོ་ཕྱོགས་ལ་བཤད་པས་ན་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཟེར་ཅིག་གསུང་གི་ཡོད་རེད་བ། སྔགས་ཕྱོགས་ལུགས་ལ་བཤད་པས་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱ་ཟེར། དེའི་ནང་ལས་ལོ་གསུམ་ཕྱོགས་གསུམ་ལ་སངས་རྒྱ་ཟེར། ད་ཅིག་ཉེ་པོ་ཞེ་པོ་ཅིག་བཤད་ཡོང་གི་འདུག་དེ་མ་ཡིན་པ། ད་ཅིག་གི་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཟེར། སངས་རྒྱས་ཟེར་ཡ་དེ་བཅོམ་ལྡན་འདས་ཡིན་ན་ཡང་སློབ་པ་ལམ་གྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་འདུག་ཡ། རེད་བ། དེ་འདྲས་ཅིག་གིས་རིང་པོ་ཐོགས་པ་རེད་ཤག་བསམ་པ་དེ་ང་ཚོ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐག་རིང་པོ་རེད་ཤག་བསམ་པ་དེ་ང་ཚོ་བློ་དམན་པ་རྣམས་ལ་ཡོང་ཡ་ཅིག་རེད། བློ་དམན་པ་རྣམས་ལ་ཡོང་ཡ་ཅིག་རེད་མ་གཏོགས་བློ་གྲོས་དང་ལྡན་པ་རྣམས་ཀྱིས་དེ་ཡོང་གི་ཡོད་མ་རེད། ད་བློ་གྲོས་དང་ལྡན་པ་ཟེར་དུས་སེམས་ཅན་གྱི་དོན་བྱེད་ཡ་ལ་ཡང་ཡུན་རིང་པོ་ཐོགས་པ་ཡིན་ན་བྱེད་ཀྱི་ཡིན་བསམ་པ་གི་བློ་གྲོས་ཡོད་དེ་ཉིད་དེ་ཚོ་ལ་ཡང་སངས་རྒྱས་གོ་འཕང་སྒྲུབ་ཡ་ལ་ཡང་སྒྱིད་ལུག་ཟེར་ཡ་དེ་བློ་སླེབས་ཀྱི་ཡོད་མ་རེད། བློ་གྲོས་དང་ལྡན་པ། སེམས་ཅན་མཐའ་ཡས་པ་རེད། ཉོན་མོངས་མཐའ་ཡས་པ་རེད། སེམས་ཅན་དེ་དག་གི་རྒྱུད་ཀྱི་ཉོན་མོངས་དེ་མཐའ་ཡས་པ་རེད། མཐའ་ཡས་པ་ཡོད་དེ་ཡག་གི་སེམས་ཅན་དེ་དག་ད་ཉོན་མོངས་མཐའ་ཡས་པ། སེམས་ཅན་མཐའ་ཡས་པ། ད་དེ་ཚོ་གྲོལ་ཡ་བྱེད་པ་ལ་ཡང་དུས་ཚོད་མཐའ་ཡས་པ་ཞིག་བསྟེན་དགོས་ཀྱི་རེད་མ་གཏོགས་དུས་ཚོད་ཐུང་ཐུང་ནང་ཅིག་ནས་རྫོགས་ཡ་ཅིག་གི་གྲོལ་ཡ་ཅིག་མི་འདུག་བསམ་པའི་གི་བློ་གི་ད་བློ་གྲོས་དང་ལྡན་པ་རྣམས་ཀྱིས་སྒྱིད་ལུག་བྱེད་ཀྱི་ཡོད་མ་རེད། ད་སྒྱིད་ལུག་མེད་དེ་སྒྱིད་ལུག་ཡོད་དེ་ཉིད་དེ་ཅིག་གི་དུས་ཐག་ཐུང་ཐུང་། ཡ། རེད་བ། དེ་འདྲས་ཀྱི་གནས་སྟངས་གང་ཡང་མ་ཤེས་ཀྱིན་ང་རང་ཚོ་འདྲ་བ་དེ་འདྲས་ལ་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་པར་ལབ་དུས་ག་ལ་ཞེ་པོ་ཅིག་ཐག་རིང་པོ་ཚོགས་ནས་ད་དེ་ད་ངས་ཡོང་ས་མ་རེད་བསམ་པའི་བློ་སླེབས་ཡ་ཅིག་ཡོང་གི་ཡོད་རེད། བློ་གྲོས་དང་ལྡན་པ་རྣམས་ཀྱིས་དེ་ཡོང་གི་ཡོད་མ་རེད། ཡིན་དང་ཡིན། སེམས་ཅན་མཐའ་ཡས་པ་རེད་འདུག་བ། སེམས་ཅན་མཐའ་ཡས་པ་ཡིན་ཙང་དེའི་རྒྱུ་སྒྲུབ་ཡ་ལ་མཐའ་ཡས་པ་ཞིག་བསགས་ནས་མ་གཏོགས་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཡིན་ཙང་ད་ཐག་རིང་པོ་ག་ཚོད་འགོར་བ་ཡིན་ན་དེ་དག་བྱེད་བསམ་པའི་གི་བློ་སླེབས་ཀྱི་ཡོད་རེད། ད་ལྟ་ཉིད་དུ་སྒྲུབ་བསམ་པའི་བློ་སླེབས་ཀྱི་ཡོད་རེད། ད་བློ་གྲོས་དང་ལྡན་པ་རྣམས་ཀྱིས་དེ་སླེབས་པ་མ་ཟད་ད་ཅིག་གིས་རང་རྒྱུད་ལ་ཡོད་བསྡད་ཡག་གི་ཉེས་པ་སེལ་ཡག་གཞན་རྒྱུད་ཀྱི་ཡོད་བསྡད་ཡག་གི་ཉེས་པ་སེལ་ཡག་གི་ཆེད་དུ་ཆེད་དང་དེ་ནས་ཡོན་ཏན་གོང་མ་སྤེལ་ཡག་གི་ཆེད་དུ་འབད་རྩོལ་བྱེད་ཀྱི་ཡོད་རེད། དེ་ནས་པ་ནང་བཞིན། དེ་བྱས་པ་ནང་བཞིན་ང་རང་ཚོ་ཡིན་ན་ཡང་ད་ལམ་མ་ཞུགས་པ་སོ་སོའི་སྐྱེ་བོ་ང་རང་ཚོ་འདྲ་བ་ད་སྐབས་སུ་བབ་པ་རྒྱལ་བ་བདེ་སྤྱོད་བཟང་པོ་ལ་གསུང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་བློ་གྲོས་དང་ལྡན་པ་རྣམས་ཀྱིས་རང་རྒྱུད་ཀྱི་ཉེས་པ་སེལ་ཡག་དང་རང་རྒྱུད་ཀྱི་ཡོན་ཏན་ཐོབ་ཡག་གི་དོན་དུ་དེ་ནས་དུས་རྟག་ཏུ་འབད་རྩོལ་བྱེད་ཀྱི་ཡོད་རེད། དེ་ནང་བཞིན་བྱས་ན་ང་ཚོ་ཡིན་ན་ཡང་གཅིག་གི་ཡོན་ཏན་ཐོབ་ཡག་དང་ཉེས་པ་སེལ་ཡག་གི་ཆེད་དུ་དཀའ་ལས་བརྒྱབ་ནས་དུས་རྟག་ཏུ་འབད་རྩོལ་བྱེད་དགོས་རེད། དེ་ཡང་ད་ལྟ་ནས་འགོ་བཙུགས་ནས་བྱེད་དགོས་རེད་མ་གཏོགས་མ་འོངས་པ་ལ་བྱེད་ཟེར་བའི་བསམ་བློ་བྱས་པས་ན་མ་འོངས་པ་དང་དུས་ཚོད་དེ་གཉིས་སུ་སྔོན་ལ་སླེབས་མ་སླེབས་ཟེར་ནས་ཧ་གོ་གི་མེད་པ་ཡིན་དུས་མ་འོངས་པའི་སྒྲུབ་ཡ་དེ་བཞག་དགོས་རེད། ད་ལྟ་རང་སྒྲུབ་དགོས་རེད་གསུང་ཡག་གི་ད་བསླབ་བྱ་དེ་དེ་ལ་རྟག་ཏུ་འབད་པར་བྱ། ཨོ་རྩ་བ་དེ་བར་དུ་བཞག་གི་ཡིན། ད་རྩ་བ་དེ་ཤོག་གྲངས་བྱས་པས་ན་ཤོག་གྲངས་བྱས་པས་ན་153་བྱས། ཚིགས་བཅད་བྱས་པས་ན་ལེའུ་གསུམ་པ། ཚིགས་བཅད་བྱས་པས་ན་ལེའུ་གསུམ་པ་གི་ཚིགས་བཅད་དེ་27་རེད་ཤག་ཨོ་དེ་བར་དུ་བཞག་ཆོག་པ་བྱས། དེ་བར་དུ་བཞག་ཡ་དང་།